ཨོ་ཡ་ཡ། ད་འདུག་སེ་འགོ་བཙུགས་བཞག་ར། རེད། ལགས་སེ། དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ད་དེ་རིང་ང་འདི་ནས་ཡ་རྒྱུད་སྟོད་ལ་གི་ཆོས་རིགས་ལྔ་གསལ་སྒྲོན་དཔེ་ཁྲིད་དེ་ཆོས་མཚམས་བཞག་ཨ་ནི་འདི་ནས་ཡར་ཡོང་། ཡར་ཡོང་དུས་ཨ་ནི་དགེ་བཤེས་ཕུར་བུ་ལགས་ཀྱི་སྨན་ཁང་ནང་ལ་སླེབས་ཡོད། ད་སྨན་ཁང་འདི་མིང་རིང་པོ་ཞིག་འདུག་ད་གི་མིང་ག་རེ་ཆ་ཚང་དེ། བོད་ཀྱི་གསོ་རིག་ལུགས་ཟུང་སྨན་དཔྱད་ཁང་། ད་ལུགས་ཟུང་སྨན་ཁང་ལ། བོད་ཀྱི་ལུགས་ཟུང་སྨན་ཁང་། ལུགས་ཟུང་སྨན་ཁང་ཡ། བོད་ཀྱི་ལུགས་ཟུང་སྨན་ཁང་། ལུགས་ཟུང་སྨན་ཁང་། རྒྱལ་བ་རིན་པོ་ཆེས་མཚན་གནང་ཡ་དེ་ལུགས་ཟུང་སྨན་དཔྱད་ཁང་ཟེར་དེ་རེད་པ། ལུགས་ཟུང་སྨན་དཔྱད་ཁང་། རེད་རེད། ཨ་ནི་དེའི་སྒང་ལ་ད་བོད་ཀྱི་གསོ་རིག་ཟེར་དེ་ད་རྒྱག་དགོས་འདུག་རྒྱག་དགོས་འདུག་དེ་ང་ཚོ་ལ་དེ་དགོས་འདུག་དགོས་འདུག་དགོས་འདུག་དེ་བྱས་ནས། འོ་དེ་རེད། ད་མ་གཞི་ལུགས་ཟུང་སྨན་ཁང་། ལུགས་ཟུང་སྨན་ཁང་། དབྱིན་ཇི་ནང་ལུགས་ཟུང་ཀི་ལི་ནིག་ལུགས་ཟུང་ཀི་ལི་ནིག་འོ་དེ། འོ་དེ་ལ་སླེབས་ཡིན། ད་དེ་སླེབས་ཡོང་དུས་ད་ལྟ་ང་ཚོ་ཡང་ངོ་སྤྲོད་འདྲ་ཅིག་ཞུས་ན་དགེ་བཤེས་ཕུར་བུ་ལགས་ད་ང་ཚོ་ད་ལོ་མང་པོའི་སྔོན་ནས་ཀྱི་ད་གྲོགས་པོ་རེད། ད་ཨ་ནི་ད་དང་པོ་དང་པོ་འདྲ་པོ་དེ་འགོ་ཅིག་བཙུགས་ཡོང་ན། ད་ཁྱེད་སྨན་པ་ཆགས་འགྲོ་གི་རེད་བསམ་ནས་བསམ་བློ་ནང་ཕྱིན་ནས་འཁོར་མ་སོང་ད། ཐོ་རྒྱག་དགོས་རྒྱ་ལ། ཐོ་རྒྱག་དགོས་ཐོ་རྒྱག་དགོས་རྒྱ་སྨན་པ་རེད་ཚོ། མི་སུ་ཁ་ཤས་དེ་འདྲ་ལབ་འདུག་ཁྱོད་སྨན་པ་ག་འདྲ་ཆགས་ལབ་ཡ་ཆོག་རེད་རེད། བྱས་ཙང་། ག་རེ་ཟེར་ན་མི་ལོ་བརྒྱད་བདུན་བརྒྱད་ཅིག་བརླག་བཞག་ར་ཅིག་རེད། བྱས་ཙང་བྱས་ཙང་། འཇམ་ཐིང་ཐིང་འགྲོ་བཞག་དེ། མི་ཁ་ཤས་ཡང་ག་རེ་ཟེར་སྨན་པ་མ་རེད་ད་ལབ་ཡ་ཆོག་བྱས་ཙང་ད་སྨན་ཁང་སྒོ་ཕྱེ་བར་ཧོ་དེ་ག་ལ་སྨན་པ་རེད་ཚ་ཞིག་དང་པོ་དང་པོ་བྱས་ན་ང་ཚོ་ཕ་གིའི་དགོན་པ་ནང་ལ་འབྲས་སྤུངས་ལ་ཡོད་དུས་ནི་ཁོང་ད་ང་ཚོ་ངོ་ཤེས་ཡ་འདྲ་པོ་གཙོ་བོ་གཅིག་དེ་རྩོམ་རིག་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་དཔེ་དེ་སྙན་ངག་བྲིས་མཁན་སྐད་གྲགས་ཆེན་པོ་ཞེ་པོ་རེད། སྙན་ངག་སྙན་ངག་མཁྲེགས་པོ་དེ་འདྲ། སྙན་ངག་མཁྲེགས་པོ་དེ་འདྲ། ཨོ་པ། སྙན་ངག་ཡང་ཐོ་རྒྱག་དགོས་རྒྱ་རོ། སྙན་ངག་ག་བ་ནས་སྦྱངས་ཡིན་ཟེར་ན་ཡང་ཐོ་རྒྱག་དགོས་རྒྱ་རོ། ཐོ་རྒྱག་དགོས་རྒྱ་འདྲ་ཞིག་རེད། དེ་བྱེད་དུས་སྔ་མ་ང་ཚོ་དགོན་པའི་ནང་ལ་ཡོད་དུས་སྙན་ངག་བྲིས་མཁན་རེད། སྙན་ངག་བྲིས་མཁན་ཡིན་པ་མ་ཚད་སྙན་ངག་དཔེ་ཚད་གཞི་མཐོ་པོ། མཁྲེགས་པོ་མཁྲེགས་རྐྱང་། ཨ་ནི་དེ་གོ་བ་ལེན། རྡོ་ནང་བཞིན། རྡོ་ནང་བཞིན། དེ་གོ་བ་ལེན་དགོས་ན་ཆུ་ནང་ལ་སྦངས། ཇ་ཚ་བོ་ནང་ལ་སྦངས་ནས་ཟ་དགོས་ར། དེ་འདྲའི་མཁྲེགས་པོ་ར། ཆུ་ར་སྐམ་པོ་ནང་བཞིན། རྩི་ལ་ཁོང་གི་དེ་ཁབ་རྩེ་དེ་ཚོ་རྙིང་པ་ཆགས་སོང་ན་ཇ་ལ་སྦངས་མ་གཏོགས་འགྲོ་མི་འདུག་རེད། ད་དེ་མཁྲེགས་པོ་མཁྲེགས་རྐྱང་བྲིས་མཁན། སྐུ་ཚེ་ཞིང་། ད་མཁྲེགས་པོ་བྲིས་མཁན་རེད། ཁ་དམ་པོ་བྲིས་མཁན་ཟེར་དགོས་རེད་བ། ད་ཅིག་བོད་པའི་གི་ཁ་དམ་པོ་བྲིས་མཁན་དེ་འདྲས་ཅིག་རེད། ད་དེ་འདྲས་བྱས་ཡོང་དུས་དང་པོ་དང་པོ་དེ་ལ་ཁྱེད་ཀྱི་སྨན་སྦྱང་དུས་སྐབས་ལ་ཡིན་ནི་རེད། ད་ལྟ་སྨན་ཁང་ཞིག་སྒོ་ཕྱེ་ཚར་དུས་ང་སེམས་ནང་ལོགས་ལ་དོགས་པ་དང་ཤོས་དེ་ག་རེ་སླེབས་སོང་ཟེར་ན། དེ་ནས་ཁྱོད་ད་སྨན་འདྲ་པོ་སྦྱང་འདུག་ཟེར་སླེབས་ཡོང་དུས་ཙམ་པ་ལ་ཁྱོད་སྙན་ངག་བྲིས་ཡས་དེ་འདྲས་བྲིས་ཐུབ་ཀྱི་འདུག་གས། མ་ཡིན་མ་ཡིན། སྙན་ངག་ཨ་ནི། སྙན་ངག་བྲིས་ཡ་མཚམས་བཞག་དགོས་བྱུང་དུས་ཙམ་པ་ལ་ཡང་མིན་ན་མཚམས་བཞག་མ་བཞག་ན་ཡང་རང་བཞིན་གྱིས་ད་ཏོག་ཙམ་ད་ཤུགས་ཆུང་རུ་འགྲོ་གི་ར། རེད་རེད། འགྲོ་དུས་ཙམ་པ་ལ་ཨ་ནི་ཁྱེད་རང་སེམས་ནང་ལོགས་ལ་ད་སྙན་ངག་ལ་ཨོ་ལྟ་འོང་དུས། འདི་ཡ་ཡག་པོ་ཡོད་རེད་དེ། ད་དེ་བྲིས་ཡ་དུས་ཚོད་མི་འདུག་ཨ་བསམ་བསམ་འདྲ་པོ་དང་སྙན་ངག་ལ་འཛིན་པའི་ད་ལྟ་བ་དེ་ལ་ད་ཁྱེད་རང་ལ་འགྱུར་བ་འདྲ་ཞིག་འགྲོ་སོང་བས། དེ་རེད་ད། ངས་འདི་བར་དུ་སྙན་ངག་མང་པོ་བྲིས་རེད། སྔོན་མ་ནང་བཞིན་དྲ་ཐོག་སྤེལ་གི་མེད་པ། བར་ལམ་ཅིག་ལ་ངས་སྙན་ངག་དེ་འདྲའི་རིང་པོ་མང་པོ་ཞིག་རེད། སྨན་རྩིས་ཁང་གི་སྤྱིར་བཏང་གི་ད་སྨན་རྩིས་ཁང་དབུ་བརྙེས་པའི་ཉིན་མོ་ཟེར་ཡ་འདྲ་པོ་དང་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་དུས་ཆེན་ཟེར་ཡ་འདྲ་པོ། ད་ཡོངས་གྲགས་ཀྱི་འཁྲུངས་སྐར་དུས་ཆེན་གལ་ཆེན་པོ་དེ་འདྲ་ཡོད་ར། ཨ་ནི་སྨན་རྩིས་ཁང་ལ་གཞས་སྣ་འགྲན་བསྡུར་དང་ཅིག་སྙན་ངག་འགྲན་བསྡུར་འདྲ་དེ་འདྲ་མང་པོ་ཡོད་རེད་ད། དེ་འདྲའི་སྐབས་ལ་ད་ང་སྡེ་ཚན་ག་པར་འཁེལ་སོང་ན་ངས་དེ་སྙན་ངག་དེ་གོ་ཞིག་རྒྱག་གི་ཡོད། དེ་ནས། ཨ་ནི་ཨ་དེ་བྱས་ཏེ། ངས་སྙན་ངག་བྲིས་རེད། སྨན་རྩིས་ཁང་གི་ད་ལྟ་དུས་དེབ་དབུ་བརྙེས་པའི་ཉིན་མོ་ལ། ཨ་ནི་དབུ་བརྙེས་པའི་ཉིན་མོ་ལ་བརྩམས་མིང་འགྲན་བསྡུར་བྱས་སོང་། བརྩམས་མིང་འགྲན་བསྡུར་བྱས་ཏེ་བརྩམས་མིང་འགྲན་བསྡུར་དེ་ག་འདྲས་བྱས་རེད་ཟེར་ན། ཁོ་ཚོས་མཐོ་ཤོས་བརྩམས་མིང་འགྲན་བསྡུར་རེད་ད། རྒྱལ་སྤྱི་ཁ་ཐུག་སྤྲད་དེ། དེ་བྱས་ཏེ་དེ་དུས་ད་སྙན་ངག་ཆ་ཚང་ཆུང་བྲིས་འདུག་གོ་ད། སྙན་ངག་ཧོ་ཐོ་རྒྱག་དགོས་ཀྱང་འགྲོ་ཡིན་མི་གིན་འགྲོ་དུས་ད་ཕལ་ཆེར་མི་15 20ཞིག་མིན་འགྲོ། ད་དེ་ནས་ཁོ་ཚོ་རྒྱལ་སྤྱི་གཅིག་བྲིས་སོང་། སྨན་རྩིས་ཀྱི་སྐོར་དང་དེ་བླ་མའི་གི་ད་བར་གྱི་འབྲེལ་བ་འདྲ་པོ་དང་ཟས་ཁང་འདྲ་དང་དེ་འདྲའི་འདྲ་པོ་ཅིག་རྒྱལ་སྤྱི་འདྲ་པོ་བཞག་ཤག་ངས་མགོ་འདྲ་གཅིག་ཙམ་གཅིག་བྲིས་བྱས་ཤོ་ལོ་ཀ་14བྲིས་བཞག་བྲིས་བཞག་ཤ་མར། ཤ་མར། ཅིག་བྲིས་བཞག་ནས་ཨ་ནི་བ་རུ་ཅིག་དཀོན་མཆོག་སོགས་ཅིག་བལྟས་དེ་འདྲ་བྱས་བཞག་ནི་མཐའ་མ་དེ་ཞུ་དག་བྱས་ཨ་ནི་བཞག་འགྲོ་བཞག་ཡིན་པ། སང་ཉིན་སྨན་རྩིས་ཁང་འདི་དེ་འགྲོ་རྒྱུ་བྱས་དེ་ལ་དང་པོར་བྱས། ཨོ། ཐོ་ཞུ་ཚན་འབྲེལ་དེ། ཨོ་དེ་འདྲའི་འདྲ་བ་ཨ་ནི་དེ་མ་ཡིན་པའི་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་གྱི་ཡང་ང་ཚོ་སྙན་ངག་འགྲན་བསྡུར་འགྲོ། ཨོ། སྙན་ངག་འགྲན་བསྡུར་བྱས་དུས་ལ་ངས་སྙན་ངག་ཞིག་བྲིས། ང་སྡེ་ཚན་གཅིག་གི་ནང་ལ་ད་ང་ཚོ་སྡེ་ཚན་དེ་འདུག་བ། ཁོ་ཚོ་གཞས་འདུག་ཨ་ནི་ཞབས་བྲོ་འདུག་སྙན་ངག་གྱེར་འདོན་འདུག་དེ་མ་ཡིན་པའི་ད་སྡེ་ཚན་དེ་འདྲ་འདུག་དེའི་ནང་ལ་རྒྱལ་བ་རིན་པོ་ཆེ་གི་ད་མཛད་འཕྲིན་དེ་སྦྱར་ནས་ངས་སྙན་ངག་ཞིག་བྲིས་པ་རེད། དེ་སྙན་ངག་གློག་བརྙན་དེ་ཨ་ཅེ་སེམས་ངོ་ལ་རེད་ད་ལྟ། བརྙན་ཅིག་འདུག་བ་བརྙན། ཨོ་དེ། དེ་རང་། དེ་མི་གང་ག་ཚོད་ཚ་པོ་འདྲ་ཟེར་ད། སྙན་ངག་དེ་ངས་ད་སྐྱིད་དོ་ངའི་སྙན་ངག་དེ་ཚོ་འུར་འདྲ་པོ་ཅིག་དེ་ཚོ་ཡོད་རེད་པ། རེད། ཨོ་དེ་ཅིག་རྒྱབ་བཞག་དེ་དེ་མི་མང་པོ་ངུ། ཁ་ཐུག་དེ་མི་མང་པོ་ངུ་དགོས་བྱུང་སོང་། ཚོགས་ཤུགས་ཆེན་པོ་ཤུགས་སྤྲད། ཨ་ནི་དེ་འདྲའི་འདྲ་པོ་བྱས་དེ་ཤུགས་ལ་ཡ་སྨན་རྩིས་ཁང་གི་རྒན་པ་དེ་འདྲའི་དང་ཨ་ནི་དེ་སྙན་ངག་དེ་ཡག་པོ་ཞེ་པོ་ཞིག་བྲིས་ཤག་དེ་སྙན་ངག་གནང་རོགས་ཞེས་ཟེར་ནས་མང་པོ་ཞིག་གིས་བླངས་གནང་སོང་། ངས་ཕུལ་བ་ཡིན། དེ་དུས་དེ་མཚན་པའི་དེ་སྙན་ངག་མང་པོ་ཞིག་བྲིས་རེད། ཡིན་ན་ད་ཕྱི་ལོགས་དྲ་ཐོག་ལ་བཞག་དེ་འདྲའི་བྱས་ཤེས་མེད། ཡིན་ན་ད་ང་ཁོ་ག་དེ་ནི་ཅིག་སྙིང་ར་འཇུས་ནས་ལམ་སང་དེ་ཚིགས་བཅད་ཅིག་སླེབས། དེ་བྲིས་བསྡད་ཀྱི་ཡོད་རེད་བ། ཕལ་ཆེར་སྨན་རྩིས་ཁང་འཛུལ་ནས་ད་ལྟ་བར་དུ་བྲིས་ཡ་དེ་ཚོ་ཕལ་ཆེར་དེ་ཞིག་ཚད་ཀྱི་མ་འདུག་ཁོང་ཚོ། ཨ་ལས། དཔེ་མང་པོ་བྲིས། ལགས་སོ་ལགས་སོ། ཡིན་ན་ཡང་ད་སྔོན་མ་ནང་བཞིན་དེ་ཡོད་པ་ཞིག་འཚོ་བ་ཞིག་དེ་ཀུན་ནས་བསླངས་ཏེ་དྲ་ཐོག་བཞག་ཡ་དེ་འདྲ་ཡོང་མི་འདུག་མ་གཏོགས་བྲིས་བྲིས་འདུག་ཨ་ལས་ལགས་སོ་ལགས་སོ། ཡིན་ན་ད་ང་ཤེས་ཡ་ཅིག་དེ་ག་རེ་ཤེས་ཟེར་ན་སྔོན་མ་ཡིན་ན་ངས་ཡིག་གཟུགས་མང་པོ་བྲིས་རོགས། བྱས་ཙང་ཨང་། ད་དེ་དངོས་གནས་ཤེས་སོང་། བྱས་ཙང་། དེ་འདི་པ་ལ་ག་རེ་ཟེར་ན་ཡིག་གཟུགས་དེ་དུས་ཚོད་བཏང་དགོས་རེད་བ། འདི་འོ་ཅི་ཡང་མི་འདྲ་ས། དེ་ག་ལ་ང་དོགས་པ་ཅིག་ཟ་ཡ་ཅིག་ལ་ད་འདི་ལ་སྨན་དཔྱད་ཁང་ནང་ལོགས་ལ་སྐུ་མཉེ་དང་ཕུ་མཉེ་དེ་ཚོ་བྱེད་དགོས་དུས། ཨོ་ད་ལག་པ་དེ་སེ་མཛུབ་མོ་དེ་ཚོ་སྐྲངས་མི་འདུག་ཅིག་ཨོ་དེ་འདི་འདིར་ཤོག་བྱས་ཙང་། དེ་འདྲ་བྱེད་འོང་དུས། ཁྱོད་སྔོན་མ་ཡིན་ན་ཡིག་གཟུགས་འདྲ་མིན་སྣ་ཚོགས་སྣ་ཚོགས་ཡོད་རེད་བ། ཡོད། ཞེ་པོ་བྲིས་རོགས། ཨ་ནི་ད་ལྟ་འདི་ལ་ཡིག་གཟུགས་ལ་སྐྱོན་རྒྱག་ཡོད་མ་རེད་བ། ཡིག་གཟུགས་ཅི་ད་མ་བྲིས་ནི་ཡུན་རིང་པོ་ཡི་དཀོན་མཆོག་ག་འདྲ་འདྲ་ཡིན་ན། ཨ་ལས་བྱས་ཙང་། ཅི་ད་ཁོ་རང་ནང་ལོགས་ལ་དེ་བཙལ་འདྲ་བསྡད་ཡོད་ན་མ་གཏོགས། དེ་རྦད་དེ་ག་འདྲ་བྲལ་འགྲོ་སོང་། ཨོ་བྱས་ཙང་། དེ་ལས་བརྩེ་བ་མེད་མཁན་མ་རེད། ང་ལ་དེ་བརྩེ་བ་ཆེ་ཤོས་འདྲ་ཞིག་སྙན་ངག་ང་རང་གི་ད་མི་ཚེ་ནང་ལ་ལབ་པ་ད་སོ་སོ་ད་སྤུ་གུ་དུ་མ་སོང་གླ་ཁ་ཡག་གི་སོ་སོའི་ལས་ཀ་བྱེད་རོགས། རེད་རེད། ཡིག་གཟུགས་བྲིས་ཡ་དང་སྙན་ངག་བྲིས་ཡ་དེ་རེད། ཡིག་གཟུགས་བྲིས་ཡ་དེ་ད་དུང་ཡིན་ན་ཅིག་ཁྱད་མཚར་ཞེ་པོ་ཅིག་འདུག་ད་ངས་དེ་ཁྱེད་རང་ལབ་དགོས། ངས་ཁྲོམ་ཐུག་པ་ལ་འགྲོ་དུས་སྨྱུ་གུ་ལྟ་བསྡད་འདུག་འདུག་ལྟ་དེ། བྱས་ཙང་ཨང་། སྨྱུ་གུ་དེ་ནི་དཔེ་མང་པོ་ཉོས་ཤག་བྲིས་ཐུབ་ཡོད་མ་རེད། སྨྱུ་གུ་དེ་འདྲའི་ལྕགས་སྨྱུག་ཉོས་ཤིང་སྨྱུག་ཉོས། སྨྱུ་གུ་བཟོ་ཡག་རྒྱུ་ཆ་དེ་འདྲའི་སྨྱུག་མ་དེ་འདྲའི་དཔེ་མང་པོ་ཉར་འདུག་ད་དུང་བལྟས་ཡོང་དེ། ཡིན་ན་ད་དེ་དངོས་གནས་དེའི་ནང་ཕར་འཛུལ་ནས་ཅིག་ལས་ཀ་བྱེད་དགོས་ཡོད་རེད། དེ་བརྒྱུད་རིམ་དེ་གང་འགྲོ་ཐུབ་མི་འདུག་དེ་ག་རེ་ཟེར་ན། གཅིག་ནས་ནད་པ་དང་འབྲེལ་བ་རེད་ཡང་། ཨ་འདི་ག་ལ་བ་ང་ཚོ་ད། དེ་དུ་དེ་ཁ་གྲག་ཐབས་མེད་པ་འདྲ་ཞིག་རེད་འདུག་དེ་དུས་ཚོད་འདྲ་རམ་དེ་འདྲ་ཀློག་དེ་དེ་ཀློག་ཡ་དེ་དེ་ཀློག་ཡ་དེ་ཤུགས་ཆེར་འགྲོ་གི་ཡོད་དང་། དེ་ཡག་པོ་ཀློག་གི་ཡོད། ནས་ཡིན་ན་ཡང་ད་ཡིག་གཟུགས་བྲིས་ཡ་དེ་ཚོ་ཡོང་མི་འདུག་ཡིག་གཟུགས་དེ་འདྲ་བྲིས་ན་ངས་བལྟས་ནུས་པ་འདྲ་ཨོ་ཐེ་ས་རེད་བསམ་གི་འདུག་ག་རེ་ག་རེ་བྲིས་ནས་ཡོང་གི་འདུག་འབྲི་རྩ་འོ་ཇི་འབྲི་རྩ་སྲིང་མ་གི་གཟུགས་རིས་ག་རེ་ཡིན་ནོ་བྲིས་ནས་ལག་པ་ལ་ཡོང་གི་འདུག་བྱས་ཙང་དེ་ཡོད་ཡོང་ངེས་འདུག་དེ་ཉུང་ཉུང་རོ། རེད། ཁ་ཤས་འོ་ཇི་བྲིས་པ་ཡིན་ན་འབྲི་རྩ་བྲིས་མ་ཐུབ་སྲིང་མ་གི་བྲིས་མ་ཐུབ་དེ་ང་ལ་ཆ་ཚང་ཞིག་ཡོང་གི་འདུག་རོ། ཡིན་ན་དེའི་ཐོག་ནས་དེ་ལས་ཀ་ད་བྱེད་ཐུབ་མི་འདུག་དེ་ཡིན་ན་དེར་དགའ་ཞེན་བཏང་འདུག་སེམས་པ་ནང་དངོས་གནས། རེད་རེད། བརྩེ་དུང་ཆེན་པོ་འདྲ་འདུག་རེད་རེད། ད་བྱེད་དུས་ད་ང་ཚོ་སྔོན་མ་འདྲ་བ་ཡིན་ན་གྲྭ་ས་ལ་ཅིག་རྩོམ་ལ་དབྱིངས་འདྲ་ཡོད། སྙན་ངག་འདྲ་འཛོམས། རྩོམ་འདྲ་བོ་ཀློག་རྩོམ་འདྲ་བོ་བྲིས་དེ་འདྲས་ཅིག་རེད། རེད་རེད། དེ་ནས་ཅིག་ཕ་གིའི་དགེ་བཤེས་དེ་བཏང་ཚར་དུས་ཙམ་པ་ལ་འདི་ལ་འགྲོ་ཤོག་ཟེར་ནས་ངས་ཕ་རོལ་ཕྱིན་ལ་གོ་སོང་། ད་དེ་འདྲས་བྱེད་ཡོང་དུས་དྲང་པོ་བཤད་ན། དེ་དུས་དགུང་ལོ་ཆུང་ཆུང་ཞིག་མ་རེད་བ། རེད་བ། ངའི་སེམས་ནང་ལོགས་ལ་ཚོར་བ་ག་རེ་བྱུང་སོང་ཟེར་ན། ཨ་ལས་ད་དགུང་ལོ་འདི་འདྲའི་ཆུང་ཆུང་ཅིག་མ་ད་དགུང་ལོ་ཟེར་ན་དེ་ཡར་ཚ་བ་འགྲོ་ཞིག་འདུག་གི། ལོ་འདི་འདྲའི་ཆུང་ཆུང་ཅིག་མ་རེད་དེ། ཡིན་ན་ཡང་ད་དུང་ཡིན་ན་ཡང་སློབ་སྦྱོང་བྱེད་ག་འགྲོ་ཡ་དེ་ཞེ་པོ་ཡག་པོ་རེད་བ་བསམ། བསམ། དེ་ནི་ཡིན་ན་ཡང་བྱེད་ཐུབ་ཀྱི་ཨ་ཡིན་ན་ནི་བསམ་ཡ་འགྲོ་གི་བ། དེ་འདྲའི་ཚོར་སོང་། འདྲེ་དེ་མ་རེད། ད་ནི་ཡིན་ནའང་ད་ཁྱེད་རང་གིས་བྱས་བྱས་པ་མ་ཚད་ཐོན་ཐོན་པ་མ་ཚད་སྨན་ཁང་བཙུགས་ཨ་འདྲ་བྱས་ཚར་བ། རེད། ཅི་ཟེར་དགོས་རེད། ད་དེ་འདྲའི་གི་ ལས་ཀ་དེ་འདྲས་ཀྱི་མི་མང་པོ་ཅིག་ང་ཚོ་ལྷག་པར་དུ་གྲྭ་པའི་མི་ཚེ་ཡི་ནང་ལོགས་ལ་ལོ་30་40་སླེབས་ཡོང་དུས་ཚར་འགྲོ་གི་ཡོད། ད་རྒན་གོག་ད་ལྷོད་ལྷོད་བསྡད་ཟེར། དེ་ཚོ་གཏམ་དཔེ་ཅིག་ཡོད། འཕུར་ཤོག་ཟེར། འཕུར་ཤོག་ཟེར་ནས། ཁྱོད་འཕུར་མ་ཤོག་ནས་ཡར་ཅིག་འབུར་ཡོང་གི་འདུག་འདི་ག་རེ་བྱས་ནས་ཁྱོད་ལ་ཅིག་ཤུགས་རྒྱག་ངེས་ཟེར་གོ་ར། ག་འདྲས་བྱས་ནས་སླེབས་ཐུབ་པ་རེད། དེ་ལ་ད་རྒྱུ་རྐྱེན་མང་པོ་ཡོད་རེད་བསམ་གྱི་འདུག་སྤྱིར་བཏང་བྱས་ན་ང་རང་སྔོན་མ་ཡིན་ན་གཟུགས་པོ་དེ་འདྲ་བདེ་པོ་གང་ཡང་མེད། གཅིག་རེད། བྱས་ཙང་། ཨ་ནི་གཉིས་ནས་ནད་པ། ད་ང་རྒྱུན་ལྡན་བྱས་ནད་པ་ལ་ནད་གཡོག་འདྲ་འགྲོ་ཡ་དེ་འདྲའི་དཔེ་མང་པོ་བྱས་བསྡད་རེད་པ་ད། དེ་ད་དངོས་གནས་དྲང་གནས་ཅིག་ནད་པ་ལ་ཁ་ཡོད་ལག་ཡོད་ཅིག་ཕན་ཐོགས་ཀྱི་བྱུང་། ད་དངོས་གནས་དཔེ་ཆ་མི་ཤེས་ངས་ད་དེ་འདྲའི་ལབ་དགོས་རེད་མ་གཏོགས། དཔེ་ཆ་ཤེས་ཡ་དེ་གལ་ཆེན་པོ་དེ་ཡིན་ན་དངོས་གནས་ཁ་ཡོད་ལག་ཡོད་ཉམས་ལེན་དེ་ཡིན་ས་རེད་བསམ་ངས་མང་པོ་བསམ་མྱོང་། ད་གཞི་ནས་སྐད་རིགས་ཤིག་སྦྱངས་ནས་སྐད་རིགས་སྦྱངས་ནས་དེའི་ཐོག་མི་ལ་ཡ་ཅིག་མི་ནད་གཡོག་རྒྱུག་ཡ་དང་ཅིག་ད་ང་ཚོ་སྐད་སྒྱུར་བཟོ་ཡ་འདྲ་པོ་དེ་འདྲ་འགྲོ་དགོས་ན་ཞེ་པོ་ཅིག་ཁག་པོ་འདུག་ད་སོ་སོ་དེ་ཁོར་ཡུག་དེ་ནས་ཕར་འཛུལ་ནས་སོ་སོ་གི་ཅིག་བྱས་ཐུབ་ན། དེ་གྲུབ་འབྲས་དེ་མང་ཙམ་ཆེ་ཡ་འདུག་བསམ་ནས། འོ་དེ་བསམ་ནས་ང་སྤྱིར་བཏང་བྱས་ནས་དེ་སྨན་སྦྱང་ཡ་དེ་ང་དབུ་མ་ཚར་འདི་ནས་ང་ཅིག་འགྲོ་ཡ་ཐབས་ཤེས་བྱས་པ་ཡིན་ད། ཨ་ལེ་ལེ། དམིགས་ཡུལ་ཡོད་རེད། ཨ་ལེ་དམིགས་ཡུལ་སྔོན་མ་ནས་ཡོད་རེད། ཡོད། ཡིན་ན་ཡང་ད་སྐབས་དེ་དུས་ལ་ད་རྐྱེན་འདྲ་པོ་ཞིག་ཡིན། ད་གང་ལྟར་ང་གློད་ཡོད་མ་རེད། ད་དགེ་བཤེས་མ་བཞག་སྔོན་དུ་བ་ནས་ད་ང་དེ་དཔེ་མཛོད་ཞུ་དག་པ་བསྡད་དེ་ཡིན་པ། ཨ་ནི་སློབ་གྲྭ་ནང་སློབ་གྲྭའི་དགེ་རྒན་མར་ཐོན་ནས་དེ་བར་དཔེ་མཛོད་ཞུ་དག་པ་བྱས་དགུང་ལོ་བརྒྱད་ལམ་གཉིས་འགྲོ་ར། དེ་བར་དུ་ད་གཟུགས་པོ་ཡོད་བསྡད་མེད་དེ་འདྲ་བྱས་ཏེ་ཨ་བ་དཀོན་མཆོག་གསུམ། ད་ལྟ་ཟིག་གོ་གཟུགས་པོ་འདི་ཡང་འཚར་ལོངས་འདྲ་པོ་ཅིག་ཡག་པོ་བྱུང་ན། སྨན་སྦྱང་ཡ་གོ་སྐབས་རང་དེ་ག་བ་ནས་ཅི་འགྲོ་བཞག་པ་བཟང་སོང་། དེ་ཡང་མ་ཐབས་ཤེས་བྱས། མ་གི་གཉིས་ལམ་སང་ཐོན་འདུག་པ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས། ཨ་ནི་ད་ཞུ་ཡ་དེ་ད་ང་སྨན་སྦྱང་ཡ་འདོད་པ་ཡོད། སྟབས་ལེགས་ན་ང་ཕ་ཡུལ་ལོག་ཡ། དེ་ལྟར་མ་བྱུང་ང་ལུང་པ་འདི་ག་བ་གཅིག་ལ་བསྡད་ནས་ངས་གང་ལྟར་ཁྱེད་ཚོའི་ཞབས་ཕྱི་སྒྲུབ་ཐུབ་ངེས་ཅིག་ངས་བཟོ་ཐུབ་ངེས་ཟེར་ལབ་པ། དེ་འདྲ་ཞིག་དམིགས་ཡུལ་ཡོད་ཟེར་ནས་ཡར་ཞུས། ཨ་ནི་ད་ཕོ་བྲང་གི་ཐོག་ནས་ད་ཕྱག་བྲིས་ཤིག་མར་གནང་ནས། ད་སྨན་རྩིས་ཁང་འདི་ཞུ་དུས་ལས་ད་ཡི་གེ་ཕྱག་བྲིས་གནང་ཡོད་རེད། འདི་ཞུ་དུས་ད་ཁྱོད་རང་དེ་འདྲའི་གི་ད་བོད་དུ། འདས་པ་ཀུན་སློང་དེར་ཤུགས་ཆེན་པོ་ཡོད་པ་ཡིན་ན། ང་ཚོ་ཚོགས་འདུ་ཚོགས་དགོས། ཚོགས་འདུ་དང་ཐག་བཅད་རོགས་རེད། ཨོ་ལགས་སོ། འདི་དེ་མ་གཏོགས་ད་གཞན་དག་གིས་བསམ་ད་སོ་སྐད་མི་ད་ཁོ་ཚོགས་འདུ་ཚོགས་དགོས་རྒྱུ་མཚན་ག་རེ་ཟེར་ན་ང་ལོ་རྒས་ཚར་བ། ལོ་ཆེན་པོ་ཆགས་ཚར་བ། སྨན་རྩིས་ཁང་འཛུལ་ངེས་ལོ་ཚད་འགྲོ་གི་ཡོད་རེད། བྱས་ཙང་སྨན་རྩིས་ཁང་འཛུལ་ངེས་ལོ་25་སྒང་འཛུལ་ཆོག་གི་ཡོད་མ་རེད། ཨ་ལེ་ལེ་ལེ། མིའི་ལོ་40་ཡས་མས་སླེབས་ཡོང་དགོས་དེ་ཁག་པོ་རེད་བ། རེད་རེད། ཡིན་ན་ཡང་ཉི་མ་གཅིག་ང་ཁ་པར་སླེབས་སོང་། ཁྱོད་རང་ཡིག་ཚད་བཏང་དགོས་རེད། ཡིག་ཚད་བཏང་དགོས་རེད། ཨ་ནི་གཞན་དག་ལོ་དང་དམིགས་བསལ་བཏང་ཡ་བྱས་སོང་ཟེར། ང་དེ་དགོས་ཡོད་རེད་ད། དེ་ཡིག་ཚད་བཏང་། ཨ་ནི་གཞན་བྱས་ཙང་དེ་གལ་ཏེ་ང་ཡིག་ཚད་བཏང་ཡ་དེ་ང་དམིགས་བསལ་བཏང་མེད་ན་དེ་ངས་དཔེ་གྱོང་རག་འགྲོ། བྱས་ཙང་། ག་རེ་ལབ་དགོས། དམིགས་བསལ་ཞིག་བཅུག་འགྱུར་ལ་ཡ་ཅོ། འོ་དེ་ཡོང་མ་བཏང་། ངས་འདྲ་མཉམ་བྱས་ནས་དཀའ་ལས་རྒྱག་འགྲོ། རེད། ཡིན་ན་ཡང་ག་རེ་ཟེར་ན་སྤུ་གུ་གཞན་པ་ནང་བཞིན་དེ་འདྲའི་དཀའ་ལས་རྒྱག་པའི་ནུས་པ་རྒྱག་ཐུབ་མི་འདུག་ར། ད་ག་ང་ཁྱད་གཤིས་གཅིག་དེ་ག་རེ་འདུག་ཟེར་ན་ངས་དེབ་ཡག་པོ་ཀློག་ཐུབ་འདུག་ད། ལུང་ཚན་དེ་ཚོ་དཔེ་མི་སྲིད་དཀའ་ལས་འདུག་ང་ལ། ད་ཡོད་ར་ལས་ཟེར་བ། ལུང་ཚན་ཞེ་པོ་ཡོད་ར། མ་རེད། བློ་འཛིན་ལ་དཀའ་ལས་འདུག་བས། དཔེ་དཀའ་ལས་འདུག་ད་དེ་ལོ་ལས་ས་དེ་འདྲ་སྤྱི་བཏང་ད་སྐྱེ་ལོ་གི་ཁྱད་པར་འདུག་ད། འདི་དཔེ་ཁྱད་པར། ཁ་སང་ངས་ལྔ་སྟོང་དུ་སོ་ཟིན་དུས་དེ་སྔོན་མ་ནང་བཞིན་རྩ་བ་ཉིད་ནས་རེད་མི་འདུག་དེ་ཁྱད་པར་འགྲོ་གི་འདུག་ངས་ང་རང་དཔེ་ཅིག་སོ་སོ་ཅིག་བཟོ་ནས་ཉི་མ་རེ་ལ་སྔོན་མ་ཤོག་གུ་གསུམ་བཞི་ལྷོད་ལ་ཡིན། རེད། ཅིག་བཟོ་དགོས་བསམ་སོང་ག་ག་ཤོག་གུ་གཅིག་བཟོ་ཐུབ་མ་རེད། སེམས་ཐག་རེད་ཤག་དེ་བར་དུ་ཅིག་རེད། གཅིག་ནས་འཕྲལ་སྟངས་འདྲ་པོ་ཆགས། གཉིས་ནས་ལོ་དེ་ཡར་སླེབས་དེ་འདྲ་ཅིག་འདུག་གང་ལྟར། ཚ་ཚ་ཤག་མོ་ར་དུ་མ་ཟེར་ནས་བཀག་ནས་ཞེ་དྲག་འགྲོ་མི་ཐུབ་པ་ཆགས་ཚར་ཤག་བློ་འཛིན་དེ་ལ་ད་དེ་ལས་ཀྱང་ཤུགས་ཆེར། ངོ་དཔེ། ཨ་ནི་ལྷག་པར་སྨན་རྩིས་ཁང་གི་བློ་འཛིན་དེ་ད་ག་ཙམ་མ་རེད། ཨ་ལས། སྒྲ་རྟ། སྒྲ་རྟ་སེ་སོང་། དཀོན་མཆོག་གསུམ། ཨ་ལས། སྤུས་དག་པོ་དགོས། ག་ཚོད་སྤུས་དག་པོ་བརྒྱ་ཆ་མང་བ་རེད། ད་ངས་བློ་འཛིན་རེ་རེ་སྤྲད་ཡོང་དུས་གང་ལྟར་བརྒྱ་ཆ་100་གི་ནང་བརྒྱ་ཆ་90་80་མར་སླེབས་ཡོང་དགོས་རེད། བརྒྱ་ཆ་མང་བ་ཆགས་འགྲོ་ན། ཨ་ལས། ག་རེ་ཟེར་ན། དེ་ནང་ལ་ཡང་སྒྲ་ད་ལས་དང་ང་ཚོ་ཡོད་ཀ་རེ་ཀ་རེ་ཨ་ཨ་ཨ་ཟེར་འགག་འགྲོ་ཡ་ཅིག་ཡོང་། དེ་འགག་སོང་དེ་ཁག་ཆེ་གི་རེད། ཨ་ལས། དེ་འདྲ་བྱས་ཏེ་དེ་སྨན་རྩིས་ཁང་གི་ཡི་གེ་དགེ་རྒན་དེ་ཚོ་ལོ་རྒྱུས་ལེན་མཁན་དེ་འདྲ་ཡོད་ར། དེ་ཚོ་མར་ཅིག་ལབ་དགོས་བྱུང་ན་དེ་ཁ་ཤས་ཅིག་ལབ་ཚར་ན་བརྒྱ་ཆ་ཆག་འགྲོ་གི་འདུག་དེ་ང་ལ་བརྒྱ་ཆ་ལ་དངངས་སྐྲག་ཆེ་གི་མ་རེད། ང་བརྒྱ་ཆ་བཙལ་ནས་བྱེད་མཁན་མ་རེད་བ། རེད། ད་ཡར་སླེབས་སོང་ན་ང་འདྲ་ རེད། ད་ག་རེད། དེ་རྒྱུ་མཚན་ངས་ལ་སྤུ་གུ་ཁ་ཤས་ང་ལ་ཧང་སང་གི་རེད། དགེ་བཤེས་ལགས་ཁྱོད་ཡིག་ཚད་གྲ་སྒྲིག་ཁྱོན་ནས་བཟོ་མི་འདུག་གྲ་སྒྲིག་མ་བཟོ་རང་ཡོང་གི་རེད་བས་ལབ་ཤོག་ཅེས་ང་སྨན་རྩིས་ཁང་ལོ་བདུན་བརྒྱད་ཅིག་བསྡད་འདུག་ཡིག་ཚད་དང་མཐའ་མའི་ཡིག་ཚད་དང་མ་གཏོགས་གྲ་སྒྲིག་སྐོར་སོང་མྱོང་མེད། དཀོན་མཆོག་གསུམ། ད་སློབ་ཚན་དེ་གཅིག་གཅིག་བྱེད་རོགས། རེད་རེད་རེད། དེ་ཆེད་དུ་ང་བརྒྱ་ཆ་ལ་དངངས་སྐྲག་གེ་གེ་ཡོད་མ་རེད། བྱས་ཙང་། ཡ་ཡིག་ཚད་དེ་ཡར་ལོན་སོང་། དེ་སོང་འདྲ་བ་ཞིག་རེད། ད་གང་ལྟར་ཡིན་དེ་འདྲའི་བྱས་ནས། བྱས་ཙང་བྱས་ཙང་། ད་ཡིག་ཚད་བཏང་དུས་ལ་ང་དང་པོ་ནས་ཚུད་ཤག་ཡིན། ད་ཁོ་བརྡ་སྤྲོད་དང་འབྲེལ་བ་དང་དེ་འདྲ་ཡིན་དུས་ལ་ཁོ་དེ་དཀའ་ངལ་སྐྱེ་ཡོད་མ་རེད། རེད། དེ་བྱས་ནས་དང་པོ་ནས་ང་ཚུད་ཤག་བྱས་ཙང་བྱས་ཙང་ད་དེ་འདྲ་བྱས་ནས་ད་ཡག་པོ་དཔེ་བྱུང་ཤག་ད་མཐའ་མཇུག་དེ་ལ། ད་ང་ཡང་སེམས་ནང་ལ་དོགས་པ་ཅིག་སླེབས་འོང་ད། ངས་སྨན་དང་གཞུང་ལྟ་མྱོང་ཁོ་ར་ཡོད་མ་ར། རེད་རེད། ད་ཡིན་ན་ཡང་ངའི་ཚོར་སྣང་འདྲ་ཅིག་ལ། ཐུན་མོང་བའི་རིག་གནས་སུམ་རྟགས་དག་གསུམ་སྙན་ངག་དེ་ཚོ་སྦྱོང་མྱོང་མཁན་དང་གཅིག་གཉིས་པ་དེ་ལ་གདན་ས་ནང་ལོགས་ལ་བཀའ་པོད་ལྔ་སྦྱོང་མྱོང་མཁན་གྱི་མི་གཅིག་ཡིན་ན། སྨན་གྱི་གཞུང་སྦྱངས་ཡོང་ན། ངས་ཏོག་ཙམ་མི་འདྲ་བ་ཅིག་དང་ལས་སླ་པོ་ཅིག་ཡོད་རེད་ལ། ད་ང་རང་ཚོར་སྣང་རེད་ད། ཡོད་རེད་བསམ་གི་འདུག་ད། དེ་འདྲ་ཡིན་དུས་ཡང་ཁྱེད་ད་དངོས་གནས་སྦྱོང་ཚར་བ། ཐུན་མོང་བའི་རིག་གནས་ཆ་ཚང་སྦྱོང་། བཀའ་པོད་ལྔ་དེ་སྦྱོང་ཡིན་ཚོད་དེ་ཙམ་པ་ལ་ཏན་ཏན་ཁྱད་པར་འདྲ་ཅིག་འདུག་དེ་ཁྱད་པར་དཔེ་ཡོད་རེད་ད། བྱས་ཙང་། ཁྱད་པར་དཔེ་ཡོད་རེད། དཔེར་ན་ག་རེ་སྒང་ལ་ཁྱད་པར་འདི་སྒང་ལ་འདི་སྒང་། དཔེར་ན་ང་ཚོ་གཞུང་ཀློག་དུས་ལ་ཡ། མི་གཞན་དག་ཡང་ཁྲིད་དགོས་ཡ། ང་ཚོ་མ་ཁྲིད་ན་ཡང་འགྲེལ་པ་ཁྲིད་དགོས་ཡ། འགྲེལ་པ་ཁྲིད་དགོས་ཡ། འགྲེལ་ང་ཚོ་མ་ཁྲིད་ན་ཡང་གང་ལྟར་དེའི་ནང་གི་སོ་སོ་དཔག་ཚད་ལྐོག་འགྲོ་ཡ་ཞིག་བྱས་ཙང་། གཅིག་རེད། གཉིས་ནས་སྨན་གཞུང་དེ་ཕར་དེད་ཡོང་དུས་མདོ་སྔགས་གཉིས་ཆ་དང་འབྲེལ་བ་ཡོད་རེད། དཔེ་འབྲེལ་བ་ཤུགས་ཆེན་པོ་རེད་ད། བྱས་ཙང་། དཔེར་ན་ང་ཚོ་ལུས་ཀྱི་འཇིག་ལྟས་ཟེར་ཡ་ལུས་ཆགས་ཚུལ་ཟེར་ཡ་དེ་ཚོ་དེ། ད་རུང་ང་ཚོ་གཞུང་ནང་ལ་བཀའ་ལྔ་པ་རྟེན་འབྲེལ་དང་དེ་ཚོ་འབྲེལ་བ་ཆེན་པོ་ཡོད་རེད། ནི་མ་ཡི་མངལ་དུ་ཉིང་མཚམས་སྦྱར་སྟངས། སྐྱེ་བ་ལེན་སྟངས། རྟེན་འབྲེལ་ཡན་ལག་12་ཀྱི་དོན་འཁོར་བ་ལ་འཁོར་ཚུལ། ཨ་ནི་རླུང་མཁྲིས་བད་ཀན་སོགས་འདམ་ཚུར་བརྒྱབ་ནས་ད་ཁོ་དུག་སོགས་ལ་ཚུར་འདམ་རྒྱག་གི་ཡོད་རེད་པ། དེ་ཡིན་དུས་ད་དུག་ངོ་བོ་དེ་ང་ཚོ་ཤེས་བསྡད་ཡོད་རེད། ཁྱོན་ནས་རྒྱག་མ་མྱོང་གི་བཞིན་ད་ག་ཚོད་དཀའ་ལས་རྒྱག་ས་ཁོ་དེ་གི་མིང་ཚིག་འགྲེལ་བཤད་རྒྱག་པ་ཟེར་ན་རྒྱག་རྒྱུ་ཁྱོན་ནས་ཤེས་ཀྱི་ཡོད་མ་རེད། དེ་བྱས་ཏེ་གཞུང་གི་གཏིང་ལེན་ཡ་ཟེར་འདྲ་བ་དང་། དེ་ཕྱོགས་གཅིག་ནས་གཅིག་འཛུལ་ན་གཅིག་འཛུལ་ས་ཡོད་པ་འདྲ་དེ་ང་ཚོ་ཏོག་ཙམ་ཡག་མེད་འགྲོ་བསམ། བྱས་ཙང་བྱས་ཙང་། ཡིན་ནའི་ད་མི་གཞན་དག་ལ་ཡང་ནི་དབྱིན་ཇི་དུ་དེ་ཚོ་ཆ་རྐྱེན་ཡག་པོ་ཡོད་རེད་བ། ཚན་རིག་ཁྲིད་ཡོད་རེད་བ། ད་ང་དེ་དུས་སྒང་ནས་ཞ་ར་ལམ་འགྲིག་གོ་རེད་ད། ཡིན་ན་ཡང་གང་ལྟར་ཀྱང་ལོ་ལྔ་ལ་དེ་ཅིག་སྦྱངས་ཚར་བའི་གཞུག་གུ་ལ་ཡང་ན་ཚ་གི་འགྲོ་སྟངས་རེད། ན་ཚ་དེ་གི་ཐ་སྙད་དེ་གོ་ཡོང་དུས་དབྱིན་ཇི་དེ་གོ་ཡོང་དུས་ཨ་ན་ཚ་འདི་རེད་འདུག་འདི་རེད་འདི་རེད་འདུག་ལྟ་སྟངས་འདི་འདྲ་འདྲ་པོ་ཅིག་འདི་འདྲ་འདྲ་པོ་རེད་འདུག་བསམ་ཡོང་དུས་ཀྱི་ལམ་སང་ཧ་གོ་ཐུབ། ཡིན་ན་ཇི་མ་ཇི་བཞིན་ཤེས་དགོས། རེད་རེད། ཡིན་ན་ད་ཁོ་དངོས་གནས་ཤེས་དགོས་ཡ་དེ་གཞུང་དེ་བལྟས་ཚར་བ་རེད་པ། ཁོ་གང་སྐྱ་ལོ་རྒྱག་ཨ་ལོ་ཡོ་ལོ་རྒྱག་ནས་དེ་ཁོ་བལྟས་ཚར་བ་རེད་པ། དེ་བྱས་ཏེ་ངོ་དེའི་བལྟས་ཟིན་མ་འདྲ་བ་ཞིག་བལྟས་ཚར་བ་ཡོད། གཞན་དག་དེ་ཚོ་སྤུ་གུ་ཚོ་ཡང་ངན་པ་ཡོད་རེད་ད། ཨ་ནི་རྒྱབ་ལྗོངས་ཀྱི་དེ་ཚོ་དབྱིན་ཇི་དང་ཚན་རིག་དེ་ཚོ་ཡག་པོ་ཡོད། ཁོ་ཚོ་ལ་ཡང་རེད་རེད། གོ་བ་གཉིས་ཀྱི་ཐོག་ལེན་ས་ཞིག་ཡོད་རེད་པ། ད་སོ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 ་ལ་ཐབས་ལམ་མ་འདྲ་བ། རེད། ཁྱད་ཅིག་ཡོད་པ་ར། རེད་རེད། དེ་རེད། ཁྱད་ཚོ་ཡོད། དབྱིན་ཇི་སྦྱང་མྱོང་མཁན་ཅིག་ཡིན་ན་ཁྱད་ཅིག་ཡོད་རེད། ཚན་རིག་སྦྱང་མྱོང་ཡོད་དེ་བས་ཀྱང་ཁྱད་ཡོད་རེད། ཡང་ད་ང་ཚོ་ལ་ཡིན་ན་ཡང་ཐུན་མོང་རིག་གནས་སྦྱང་ཡོད་ཡ་དེ་གི་ཡང་ཁྱད་ཡོད་པ། ཡོད་པ་རེད། དེ་ང་དེ་ཚོར་སྣང་འདྲ་བོ་ཅིག་ལ་ང་མ་རྣམ་རྒྱལ་ཨིན་སི་ཊི་ཊུ་ཟེར་རེད། དེ་འབྲས་ལྗོངས་དེ་ལ་ང་དེ་ཆེད་འགྲོ་དེ་དེ་ཅིག་བཞག་ཤག་མི་རྒྱུད་བཞིའི་འགྲེལ་པ་འདྲ་ཅིག་མེད་ན། ཡ། ཕྱིར་ལོག་ཡིན། ལས་སླ་ཨ་ཅེ་ལ་ཁྱད་ཡིན་ན་ཧ་མི་གོ་ནི་མ་རེད། གོ་འདུག་གས། འདི་ངས་གོ་ས་རེད་བ་འདྲ་བསམ་སོང་དེ་དུས། དེ་འདྲའི་ད་ཅིག་ཡང་ད་ལྟ་འདི་ལ་བསྡད་ཅིག་བཞག་ཤག་ག་རེ་ཡིན་ན་སྨན་རྩིས་ཀྱི་བསྡད་ཅིག་རེད་ཤག་ཅིག་ལྟ་ཡིན། ཨ་ནི་རྩ་གི་སྐོར་དེ་རེད། རྩ་གི་སྐོར། རླུང་གི་སྐོར། ད་རླུང་ད་ལྟ་ངས་སྦྱངས་ཚར་ཟེར་བ་མི་དགེ། སྔགས་ཀྱི་ནང་ལོགས་ལས་རྩ་བའི་རླུང་ལྔ་དང་ཆ་ཤས་ཀྱི་ཡན་ལག་གི་རླུང་ལྔ་དང་སོགས་འདུག་ཨ་ལས་ད་འདི་ཚོ་ཁྲིད་དེ་ངས་ད་ལྟ་དྲི་བ་དེ་ཡང་བསམ་བློ་ནང་ལ་འཁོར་ཡ་གཅིག་དེ་ཡིན། ཨ་ནི་དཔེ་ཆ་དེ་ཚོ་མདོ་སྔགས་སྦྱང་མྱོང་མཁན་ཡིན་ན། སྨན་སྦྱང་ཡས་ལ་དཔེ་དེ་གྲོགས་ཆེན་པོ་ཞེ་པོ་ཅིག་འགྲོ་ས་རེད་བསམ། ཞེ་པོ་འགྲོ་ད་དེ་དཔེར་ན་ང་ཚོ་འགྱུར་བ་ཐིམ་རིམ་དང་རྣམ་ཤེས་ཐིམ་རིམ་དེ། ད་ང་ཚོ་གཞུང་ཆེན་པོ་བཏང་མཁན་བཞིན་ཁོ་ལམ་སང་རང་དྲན་འགྲོ་གི་རེད། ཨ་ནི་ད་དེ་འདྲའི་གཞུང་ལུགས་རྒྱབ་རྟེན་གང་ཡང་མེད་མཁན་ཞིག་ལ་ཁ་ཐུག་འགྲེལ་བཤད་རྒྱག་དཔེ་མི་སྲིད་ཁག་པོ་ཡོད། ད་དེ་ཁྲ་བོ་ཞེ་པོ་ཅིག་རེད། དེ་ང་ཚོ་འདྲ་པོ་ཞིག་ནི་ཁོ་རགས་པ་ཞིག་ལམ་སང་ཧ་གོ་ཐུབ་ད། རེད་རེད། དེ་རྒྱབ་ལྗོངས་སོང་འདྲ་པོ། ཁོང་ཚོ་རྒྱབ་ལྗོངས་དུ་ཡོད་མེད་ཁྱད་པར་ཆེན་པོ་འགྲོ་གི་འདུག་ད་དེ། རེད་རེད། I came here to see my old friend, Doctor Geshe Phurbu Tsering la, and he's very sincere. And he really look at your pulse very carefully and takes really long time to check your basic condition of your body. And I feel really safe and comfortable when a doctor gives such a love and take care of your health condition and so forth. And on the top of that, they provide osteopathic treatment, which is not available, I think, in traditional Tibetan medicine. And that really helps my nerve, my bone, and so forth, my muscles. And it makes me feel relaxed and comfortable. I think that is the unique feature among different clinics in Dharamsala. དེ་ཡིད་སྨོན་སྐྱེ་དགོས་ཡ་འདྲ་པོ་ཅིག་ལ། ཡང་མགོ་ཅིག་ད་འདི་འདྲའི་བཙུགས་ག་འགྲོ་མཁན་མང་པོ་འདུག་འོ་དེ། ནི་ཕ་གིའི་གཞུང་ག་འགྲོ་མཁན་ཕ་གཞུང་ག་འགྲོ་མཁན་ད་དེ་འདྲའི་མང་པོ་ཡོད་ར། ད་ང་ཚོ་ངོ་ཤེས་པ་ནང་ལོགས་ལ་ཡང་ཅོ་མཇུག་བཅད་བཞག་སོང་། འོ་དེ། ད་དེ་དངོས་གནས་ཡིད་སྨོན་སྐྱེ། མཇུག་བཅད་ནས་ཡང་ཁ་ཤས་མཐོ་སློབ་དེ་ཐོན། དེ་ནས་ཅི་ཅི་འདི་ཅི་མེད་མཁན་ཡང་ལྷག་དེ་ངས་འདུག་བ་ར་དྲང་པོ་བཤད། ད་དེ་འདྲ་ཡིན་དུས་ཆེས་མ་ཐོན་ཚར་ནས་པའི་ཟླ་བ་གཅིག་གཉིས་ཀྱི་མ་གཏོགས་མ་འགོར་ནས་ཕར་འདི་ནས་བཙུགས་ཡ་དེ་ཚོ་འགོ་བཙུགས་བཙུགས་པ་མ་ཚད་ད་ལྟ་སྨན་ཁང་སྒོ་ཕྱེ་ནས་ཟླ་བ་གཅིག་མ་ཟིན་ཙམ་འགྲོ་ཡོང་གི་རེད་བ། རེད་རེད། དེ་ང་འདི་ཚོ་བསམ་བློ་འདྲ་བཏང་དུས་དེ་ཨོ་ཡིད་སྨོན་འདྲ་བོ་བྱུང་སོང་། རེད་རེད། ད་དེ་ཡིན་དུས་ཁྱེད་རང་ད་འདི་སྨན་ཁང་འདི་བཙུགས་ཡིན་དུས་དེང་གི་དེ་གོང་ལ་བི་ཙི་ཅིག་སོང་ཚར་སོང་། དེ་མིང་ཅིག་འདུག་བ། བོད་ཀྱི་གསོ་རིག་ལུགས་ཟུང་སྨན་དཔྱད་ཁང་། དེ་ཚོ་མིང་བཏགས་དེ་ག་འདྲས་འདྲ་བྱས་ནས་ཁྱེད་རང་གི་ལྟ་སྤྱོད་རེད་འདུག་ཕྱིན་རེད་ག་འདྲས་ལྟ། ད་དེ་རེད། ད་ལྟ་ཁྱོད་དེ་ལབ་དེ་ངས་དེའི་སྐོར་ལ་ག་ནས་འདྲ་བ་ཞིག་ཞུས་ན། ད་ལྟ་དེ་ང་དེ་སྨན་རྩིས་ཁང་དུ་འཛུལ་ཚར་དེ་དཔེ་དེ་རྒྱུན་ལྡན་འབྲེལ་བ་ཤུགས་ཆེན་པོ་མེད་མཁན་འདྲ་པོ་ཅིག་མིན་ཡིན་དེ་རེད་མ་གཏོགས་ཕལ་ཆེར་བརླག་པ་བཟོ་འདྲ་པོ་ཆགས་རེད། ཡང་བྱས་ཙང་། ང་རྡ་རམ་ས་ལ་བསྡད་པའི་ཚེ་ལ་ཕལ་ཆེར་ངོ་ཤེས་པ་ཚོ་གྲོགས་པོ་འདྲ་ཚོ་ཕལ་ཆེར་ཐུག་ཐུབ་མི་འདུག་འདི་འདྲ་འགྲོ་དགོས་རེད་བ། ནི་ང་ཡང་མ་འཕྲོད་བསྟེན་གྱི་ཆེད་དུ་ཡང་འགྲོ་མ་འགྲོ་མ་གཏོགས་ང་སྨན་རྩིས་ཁང་འཛུལ་ས་དེ་ལྡི་ལི་མ་གོམ་པ་རྒྱག་ཉི་མ་གཅིག་འགྲོ་མི་འདུག་སྨན་རྩིས་ཁང་འཛུལ་ནས་བཟུང་སྟེ། ཕྱི་ལོགས་མ་ཉི་མ་གཅིག་ཐོན་ཡོད་མ་རེད། ད་ལོ་བདུན་ལ། ལོ་བདུན་གྱི་རིང་དེ་ལ་ལྡི་ལི་གཅིག་འགྲོ་མ་ཡིན། གཅིག་འགྲོ་མ་ཡིན། དེ་བསྡད་ཐམ་པ་བྱས་ནས་རེད་བ། ཨ་ནི་ད་དབྱར་ཁ་ལ་གུང་སེང་ཞག་པོ་གཅིག་ཡོད་རེད། དགུན་ཁ་ལ་ཟླ་བ་གཉིས་གུང་སེང་ཡོད་རེད་བ། དེ་ལ་ཡང་ད་ལྟ་དེ་ངེད་ཀྱི་ད་ལྟ་སྨན་བཅོས་བྱེད་ཡག་གི་རུས་ཁོག་སྒྲིག་ཡག་འདྲ་བོ་དང་ཞྭ་མོ་མནན་ཡག་དེ་ཚོ་དང་དེ་འདྲའི་ཁ་ཐུག་རྒྱང་འབྱོར་རེད། ཨ་ལེ་ལེ། ཨ་ནི་ཕལ་ཆེར་ད་ང་ལོ་ལྔ་གི་ནང་ལོགས་ལ་ལོ་གསུམ་དེ་སྦྱངས་ཡིན། ལོ་གཉིས་ལ་ད་ཟླ་བ་གཉིས་ཡིན་མཚམས་དེ། ཨ་ལེ་ལེ། མཚམས་དེ་སྨན་བླ་གི་གཟུངས་སྔགས་གྲངས་བསགས་ཅིག་ཡུལ་དུ་ཉེ་དུས་ཀྱི་ད་ལྷ་འདྲེ་མི་ཟེར་འབྲེལ་བའི་ཐོག་ནས་ཡོང་མཚམས་དེ་ཡ། ཨ་ནི་དེ་མ་ཡིན་པ་ཅིག་སོ་སོ་ཅིག་ཅིག་བྲིས་ཡ་འདྲ་པོ་དང་འདྲ་བྱས་ནས། གང་ལྟར་མི་དང་འབྲེལ་བ་ཞེ་དྲག་བྱེད་ཡ་མ་རེད། ད་ཕལ་ཆེར་ཁྱོད་འདི་ལས་ནི་ང་དེ་དུས་ཐུག་ཡོད་ཀྱི་མ་རེད། ཐུག་ཡོད་མ་རེད། ཆེས་ཐུག་ཡོད་མ་རེད། མང་པོ་ཅིག་ཐུག་ཡོད་མ་རེད། ད་ལོ་གཞི་ནས་རང་བྱས་ཙང་། ད་ལོ་ཁྱེད་རང་ཐོན་ཚར་ཡིན་ཟེར་ནས། དེ་ལ་དེ། ཨ་ལེ་ལེ་ལེ། ཁག་ཡོད་མ་རེད། ད་མི་ཚོ་འབྲེལ་བ་ཁ་ཤས་ཁྱོད་ཚོ་ཤི་ས་མེད་སོང་ཟེར་ལ་ཡོད་ཅོ། ཁ་ཤས་དྲ་ཐོག་ཏུ་བ་ལ་ངེད་ཀྱི་དེའི་སྐོར་ལ་ཡོད་ཅིག་དྲི་ངེས་ལ་ད་འདི་ཁ་ཤས། དེ་འདྲ་ལབ་ཤག་ཆག་ཆེ་ནི་མེད་ད་ཅི་དཔེ་ཆ་ཅིག་བལྟས་ཟེར་དེ་གར་བྱེད་གང་འགྲོ་ཟེར་ཡ། དེ་ཨ་ཅག་ཞིག་ཏུ་ང་འབྲེལ་བ་ཡོད་ང་ཨ་ཅག་ཞིག་གར་བྱེད་གང་འགྲོ་ཟེར་ད་ཤི་ཁ་ལ་ཁ་གར་གང་འགྲོ་ལབ་ས། དེ་འདྲ་ལབ་ཤག་ད་ལྟ་ཚོ་བསམ་ཆོག་ག་རེ་ཡིན་བསམ་ལབ་ཆོག་གི་རེད། ཡིན་ན་ཡང་གང་ལྟར་ཀྱང་ད་ངས་འགོ་བཙུགས་ཡ་དང་མཇུག་དེ་ཆ་སྐྱེལ་ཐུབ་ཡོད་རེད། དེ་ཞུ་གི་འདུག་ང་དེ་རེད། དེ་ནས་དེ་མ་ཚད་དེའི་ཞོར་ལ་མཇུག་སྐྱེལ་སྟངས་མི་གཞན་དང་འདྲ་བ་ཡིན་ན་ད་ཟླ་བ་རེ་གི་གུང་སེང་ཟླ་བ་གཉིས་དེ་གལ་ཆེན་པོ་རེད་བ། ནང་མི་ཡོང་ངེས་སྤུན་ཀྱག་ཡོང་ངེས་ཕར་ཚུར་ཕར་ཚུར་འགྲོ་ས་ཡོང་ངེས་འགྲོ་ཤག་རེད་བ། ང་འདི་བ་བསྡད། ཨ་ནི་སྤུ་གུ་གཞན་དག་དེ་འདྲའི་སྨན་རྒྱག་མཁན་འདྲ་བ་དེ་ཚོ་འདི་རིག་རིག་བྱས། སྨན་སྐོར་ག་རེ་རྒྱག་ཡིན་འདུག་དེ་ཚོ་དགེ་རྒན་ཐབས་ཤེས་བཙལ། དེའི་ཐོག་འགྲོ་སོང་ང་རང་བཏང་། ངས་ཐེངས་མ་གཅིག་དེ་རྐང་འཁོར་མི་ག་ཚོད་ཡིན་ན་ཅིག་ལོ་གཅིག་ལ་ཟླ་བ་གཅིག་ལ་འགྲོ་སོང་ཡོངས་རྫོགས་བཏང་། སྤུ་གུ་དེ་ཚོ་ག་ལ་ཆ་ཚང་ང་རང་གི་དེ་ཡི་ནང་ལ་བཟོ། སྤུ་གུ་དེ་ཚོ་རྐང་འཁོར་རྒྱག་ཅིག་ང་རང་མཉམ་དུ་རྒྱག་དེ་འདྲས་བྱས་པས། ཨ་ནི་དེ་མ་ཡིན་པ་ཡང་ནད་པ་བཟོ་ཡོད་དུས་ཚོད་ཡོད་དུས་ནད་པ་བཟོ་ཡ་བཏང་ངེས་ཡ་བཏང་ངེས་རེད་མ་བཏང་ངེས་རེད། ཐག་རིང་པོ་དང་ཚོགས་པའི་མ་འགྲོ་དེ་རིང་ང་དེ་མེ་འཁོར་འགྲོ་ཡི་མེ་འཁོར་ངེས། ནད་པ་ད་ཕ་གི་བིར་དང་ད་རྡ་རམ་ས་ལ་ད་ལུང་པ་ཀྱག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 ་ཆ་ཚང་བྱས་ནས་ཅིག་འཛུལ་བསྡད་ཡིན་པ། ད་དེ་སོ་གཅིག་ནས་སོ་སོར་སྦྱོང་བརྡར་རེད། གཉིས་ནས་མི་ལ་ཕན་ཐོགས་ཐུབ། རེད། ད་འདི་ཆ་ལ་དེ་འདྲས་ཀྱི་ སྨན་བཅོས་བྱེད་མཁན་དེ་ཉུང་ཉུང་རེད། ཨ་ནི་ལྷག་པར་དེའི་ནང་སྨན་བཅོས་བྱས་པ་ཙམ་ལ་སྤུས་ཚད་མཐོ་པོ་བྱས་ཐུབ་མཁན་དེ་དཔེ་ཉུང་ཉུང་རེད། ད་ལྟ་ཨ་ནི་བསོད་ནམས་ང་གཉིས་འདྲ་བ་ཡིན་ན་ད་དགེ་རྒན་འདི་གི་དཔེ་དམིགས་བསལ་གྱི་དར་དཀར་ལོ། དགེ་རྒན་སུ་རེད། ད་ཐེངས་མང་ཞིག་ང་ཚོ་དགེ་རྒན་ཅིག་ཡོད་རེད། ལགས་སོ་ལགས་སོ། ཨ་ནི་དམིགས་བསལ་གྱི་ད་བཀའ་དྲིན་ཆེན་པོ་གནང་ས་དེ་འདྲ་རེད། ད་ཁོ་རང་གི་ཁ་སང་ངས་དེ་སྤང་བྱའི་དེ་ང་ཚོས་ཞུས་པ་ཡིན། རྒན་ལགས་ཁོ་རང་དེ་འདྲ་གི་སློབ་སྦྱོང་བྱེད་ཡས་དེ་ཚོ་མི་ལ་གཡོག་པོ་བརྒྱུད་ནས་དེ་འདྲ་སྦྱངས་འདུག་དཔེར་ན་ད་འདི་གི་འདི་སྨན་བཅོས་བྱེད་མཁན་དེ་ཆ་ཚང་ཆུང་ཆུང་ཤེས་མཁན་དེ་འདྲ་ཡོད་རེད། དཔེར་ན་ང་ཚོ་འདི་གི་སྒྲོག་རིགས་སྒྲིག་ཡ་དང་འགྱིག་རྩི་དང་པོ་སྒྲིག་ཡ་དང་དེ་ཚོ་སྒྲིག་མཁན་ཕལ་ཆེར་ཤེས་མཁན་ཡོད་མ་རེད། དེ་ཚོ་ཁོ་རང་གིས་བསླབ་པའི་ཁ་ཐུག་ལ་ད་ཁྱོད་རང་འདྲ་བ་ཡིན་ན། སྦྱང་བརྡར་ཡག་པོ་ཐེབས་ས་བཞག་ལྷག་པར་དུ་ལྷག་བསམ་རྣམ་དག་ཟེར་བློ་གཅིག་སེམས་གཅིག་ཟེར་ཆོག་དེའི་ལས་ཀ་བྱེད་མཁན་ནི་ངས་ཁྱོད་རང་བསླབ་དགོས། མ་གཏོགས་མི་གཞན་དག་ཡིན་ན་བསླབ་ཡ་ཉེན་ཁ་ཚ་པོ་ར་དང་དུ་འདུག་སོང་བྱས་ཤེས་ན། ཟླ་བ་ཟླ་བ་མེད་ཟེར་བ་ལས་གནས་ཐེངས་གཅིག་གི་གྲངས་འགྲོ་ཡག་དེ་ད་ང་ཚོ་གི་རྩ་ཡིན་ན་མང་ཤོས་དེ་སྦྱིན་པ་ལ་ཡོད་རེད། ནི་རུས་པའི་གནས་དེ་ཚོ་དེ་ག་ཉེན་ཁ་ཚ་ཤོས་འདྲ་པོ་ཆ་ཚང་དེ་ཡོད་རེད། དེ་བཞིན་དེ་ཚོ་ཕལ་ཆེར་སྒྲིག་སྟངས་འདྲ་པོ་ཅིག་ནོར་སོང་ན། དཔེ་ཉེན་ཁ་ཚ་པོ་རེད། དེ་འདྲ་ཡང་བྱས་ད་ང་ཚོ་བཀའ་དྲིན་ཆེན་པོ་གནང་སོང་། དེ་འདྲའི་དེ་དེ་འདྲའི་གི་གོ་སྐབས་མང་པོ་རག་ད། ད་ཀྱི་འོ་ནི་དཀའ་བ། དཀའ་བ་སྤྱད་རེད། ལོ་དྲུག་དཀའ་བ་སོགས་འདྲ་ཞིག་ལོ་ག་ཚོད་ཡིན་འདི་བ། འདི་བ་ལ་ང་ལོ་འདི་ད་ལྟ་ལོ་བརྒྱད་པ་དེ་རེད། སྨན་ཁང་རང་ནང་ལོ་བདུན་རེད་བ། སྨན་ཁང་མཐོ་སློབ་ལོ་ལྔ་རེད་བ། མཐོ་སློབ་ནང་ལོ་ལྔ། ཉམས་གསོ་ལོ་གཅིག་རེད་བ། དྲུག་རེད་བ། ཨ་ནི་དེ་ནས་ད་མ་ཐོན་ལོ་བདུན་རེད་བ། སྔོན་འགྲོ་ལོ་གཅིག་སྔོན་འགྲོ་ལོ་གཅིག་སྔོན་འགྲོ་ལོ་གཅིག་དངོས་གཞི་ལོ་ལྔ། ཉམས་གསོ་གཅིག་ལོ་བདུན་རེད་སོ། ད་ལོ་བདུན་དཀའ་བ་སྤྱད་ནས། རེད། མ་མ། ད་དངོས་གནས་ཧང་སང་ཡ་རེད། ཁྱོད་རང་རེད། ད་དེ་འདྲ་རེད་ད། འོ་བྱས་ཙང་ད་མ་སླེབས་འོང་ད་དེ་བཙུགས་རེད་བ། ད་ཅི་ཅི་འདི་སྨན་ཁང་དེ་མ་བཙུགས་སྔོན་ནས། མ་བཙུགས་སྔོན་ནས་ཁྱོད་ཀྱིས་ཤག་ལ་ཡང་སྨན་བཅོས་བྱེད་ཀྱི་ཡོད་ས་རེད། འོ་དེ་རེད། ད་ལྟ་ངས་དེ་ངས་ཀྱི་ནད་པ་ཁ་ཤས་ཐུག་སོང་། འོ་རེད་རེད། དེ་ཀྱི་ཤག་ལ་ག་རེ་བྱེད། འདི་སྨན་བཅོས་ད་ག་རང་རེད་པས་ག་རེ། རེད། སྨན་བཅོས་དེ་ངས་སྨན་སྤྲད་ཆོག་གི་ཡོད་མ་རེད། ང་སྨན་པ་ཐོན་ཡོད་མ་རེད་བ། ངས་2019ནས་འདི་སྨན་བཅོས་དེ་འགོ་བཙུགས་པ་རེད། སྨན་བཅོས་དེ་ད་ལྟ་ཀྲུང་ལུགས་ཀྱི་ད་རྒྱ་ནག་ལུགས་ཀྱི་དེ་སྨན་བཅོས་དེ་རེད། ཨ་ལས། དེ་དང་ད་ལྟ་ཁབ་རྒྱག་ཡ་དེ་ངས་སྐབས་དེ་ནས་སྦྱངས་པ་རེད། སྦྱངས་ནས་ད་རུང་ང་ནད་པ་འཚོལ་ནས་འགོ་བཙུགས། ཨ་ལས། དེ་ནས་ཁྱོན་ནས་མཚམས་བཞག་ཡོད་མ་རེད། ཨ་ལས། དེ་རིམ་པས་བྱས་ནས་དེ་སྨན་བཅོས་དེ་བྱས་ཏེ་དེ་ཞེ་པོ་ཡར་རྒྱས་འགྲོ་ཡ་འདུག་ད་རུས་ཁོག་འགྲོ་སྟངས་ད་ཧ་གོ་ཡོང་དུས། ཤ་གྲུམ་འགྲོ་སྟངས་ད་ཧ་གོ་ཡོང་དུས། ཨ་ལས་འདི་འདི་འདིར་བྱས་འདི་འདིར་བྱས་ཡོད་ཟེར་འདྲ་པོ་བྱོས་ར། དེ་ངས་མ་དགེ་ལགས་དེ་གསུང་གི་འདུག་རིམ་པས་བྱས་ནས་སོ་སོ་ཡག་པོ་ཞིག་སྦྱངས་འདུག་ཨ་ནི་གནས་ཚུལ་གསར་པ་མང་པོ་དེ་འདྲ་ཤེས་ཡ་ཡོད་རེད། དེ་དངོས་གནས་ཤེས་ཡ་འདུག་དཀོན་མཆོག་གསུམ་དུ། དེ་ཡིན་ཏན་ཏན་ཡིན་རྒྱུ་རེད། ཨོ་དེ་འདྲ་བྱས་ནས་དེ་ནི་ངས་འགོ་བཙུགས་རེད། ཚུར་བ་རུ་གི་མི་ཞེ་པོ་མང་འགྲོ་རེད་ད། ཉི་མ་རེ་ལ་མི་ཟླ་20། 10 15 20། ཞོགས་ཀ་ཆུ་ཚོད་7པ་ནས་འགོ་བཙུགས་དགོང་དག་ས་རུ་འགྲོ་འདུག་དགོང་དག་ཁ་ལག་རག་མི་འདུག་དེ་འདི་ངའི་ཁྱིམ་མཚེས་དེ་ཟ་དགོས་རེད། ད་འདི་ངའི་པིན་ཁའོ་སི་འདི་ངའི་ཁྱིམ་མཚེས་མང་པོ་ཡོད་རེད། གང་ག་ཧ་གོ་རེད། ཨོ་དེ་འདྲ་རེད། དེ་དེ་ཨ་ནི་ཡོན་དངུལ་ལེན་དགོས་རེད་པས་ཚང་མ་རེད། ཡོང་མ་ཡོང་། ད་ལྟ་བར་དུ་ལོ་ལྔ་དྲུག་མིན་ལོ་ལྔ་ལྷག་ཙམ་བྱས་འདུག་དེ་ལས་མི་གཅིག་ཙམ་ཕིང་གཅིག་ལེན་གྱི་མེད། ད་དེ་ག་རེ་ཟེར་ན། ང་ཚོ། ད་དཔེ་དགེ་བ་རང་། ཨོ་དགེ་བ་རང་། ད་ང་བསོད་ནམས་ལྡན་པ་མིའི་བསམ་པ་ནང་བཞིན་འགྲོ་ཟེར་ཞུ། བསོད་ནམས་སྔོན་ལ་བསགས། བསོད་ནམས་སྔོན་ལ་བསགས་དགོས་ད། ཨོ་དེ་གཅིག་དེ་དེ་ནི་འདྲ་བ་དཀའ་ལས་རྒྱག་ད་གིན་ཁྱོད་སྐད་ཆ་དེ་དྲིས་སོང་། ངས་དེ་ལབ་ཡ་དྲན་པ་བརྗེད་འགྲོ་གི་ཡོད་ད། ལུགས་ཟུང་སྨན་ཁང་ཟེར་ཞིག་འདུག་སྨན་ཁང་བོད་ཀྱི་གསོ་རིག་ལུགས་ཟུང་སྨན་ཁང་སྨན་དཔྱད་ཁང་ཟེར་ཡས་དེ་དེ། ད་ང་སྤྱིར་བཏང་བྱས་ན་རྒྱལ་བ་རིན་པོ་ཆེ་གིས་མཚམས་སྦྱོར་བྱས་ནས་སྨན་རྩིས་ཁང་ལ་མར་བཏང་རྒྱུ་མི་ཞིག་ཡིན་འདི་ལ། དེ་གནས་ཚུལ་ཞིག་ཡག་སྡུག་ག་རེ་བྱུང་ན་རྒྱལ་བ་རིན་པོ་ཆེ་ཞུ་དགོས་ར་ད། རེད་རེད་རེད། དེ་ངས་སྐྱབས་མགོན་རིན་པོ་ཆེ་ལ་ཡར་ཞུས། དེ་ངས་ད་བོད་ལ་འགྲོ་ཐུབ་མི་འདུག་ཟེར་བ། ལ་རེད། གལ་ཏེ་འགྲོ་བ་ཡིན་ན་ད་འདི་ནང་བཞིན་ལས་ཀ་བྱེད་ས་གོ་སྐབས་གང་ཡོད་མ་རེད། དེ་བྱས་ཏེ་ད་ས་ཁད་ཡངས་ས་ཅིག་མ་བསྟན་སོང་ན་སེམས་པ་གུ་ཡངས་ཤོས་ཅིག་གི་ལས་ཀ་བྱེད་ཐུབ་ཀྱི་རེད་པ་ད་ག་ལ། དེ་བྱས་ཏེ་རྒྱལ་བ་རིན་པོ་ཆེ་ལ་ཡར་ཞུས། སྙན་ཞུ་བླངས་ནས་དེ་ནས་དགུང་ལོ་གསུམ་པ་ལ་ངས་ཞུས། ཨ་ནི་ངས་མཇལ་ཁ་ཞུས་ཡོད་མ་རེད། ཨ་ནི་ད་ཡར་ཞུ་ཡས་དེ་ག་རེ་ཟེར་ན་ངས་ད་ད་ལྟ་བར་དུ་ལ་དགེ་རྩ་གང་ཅིག་བྱས་པ་དེ། འོ་ནས་འོ་ནས། རྒྱལ་བ་རིན་པོ་ཆེ་དགེ་ཚུལ་ཚུལ་ཁྲིམས་རང་ཡིན། ངས་ཀུན་དེ་བྱས་ནས་ཨ་ནི་ད་ལྟ་མ་འོངས་པ་ལ་སོ་སོའི་ཚེ་ལྷག་མ་ག་ཚོད་ཡོད་པ་ཡིན་ན་ཡང་དེ་འགྲོ་བ་ནད་པའི་ཆེད་དུ་ལ་ཁ་ཞེ་གཉིས་མེད་བཏང་ཐུབ་ངེས་ཤིག་དེ་ལྟད་མོ་རྐྱང་ཅིག་གནང་རོགས་ཞེས། ཞོར་ལ་ངས་ད་སྨན་ཁང་ཞིག་སྒོ་ཕྱེ་གི་ཡོད། སྐྱབས་མགོན་རིན་པོ་ཆེ་དེ་ཆ་ཞིག་གནང་རོགས་ཞེས་ཟེར་ནས་དེ་ཞུས། ཨ་ལས། དེ་ངས་ཡ་ ཚིག་ཡང་གནང་རོགས་བྱེད་ཟེར་ཡ་ཞུས་དུས། ད་ཚིག་ག་འདྲ་འདྲ་གནང་ན་བསམ་བསམ་ཡོད། ང་ཚོ་རྒན་ཞུ་ད་ལྟ་ནང་ལ་ཡོད་རྒན་བསྟན་པ་ཆོས་འཕེལ་ཟེར་དེ་ངས་རྒན་ལ་ཞུས་མིན། ད་ངས་སྨན་ཁང་བཙུགས་ནས་སྨན་ཁང་བཙུགས་པ་ཡིན་ན་དེ་མཚན་དེ་མིང་དེ་ག་རེ་བཏགས་དགོས་ཟེར་རྒན་ལ་ཞུས་མིན། རྒན་མཁས་པ་ཆེན་པོ་རེད་བ། སྨན་རྩིས་ཁང་གི་སྨན་གྱི་སློབ་ཁྲིད་བྱས་ནས་ཕལ་ཆེར་ལོ་40་ཡས་མས་འགྲོ་བསམ་གི་དེ་འདྲ་རེད། དཔེ་མཁས་པ་ཆེན་པོ་རེད། ཡ་སྐད་དེ་ཟེར་ན་ད་གཡུ་ཐོག་གསོ་རིག་སྨན་ཁང་ལབ་བྱས་ན། གཡུ་ཐོག་ད་རྒྱུད་རྩོམ་པ་པོ་རེད་བ། དེ་བྱིན་རླབས་ཡོད་རེད་གསུངས། དེའི་སེམས་ལ་ཡ་ག་རེ་ལབ་ག་དེ་གླེང་མ་ཐུབ་ཡ་འདྲ་ཅིག་འདུག་དེ་ཚིག་དེ། ཁྱེད་དང་ང་རྒན་ཁོ་རང་ལ་དཔེ་ད་ཡིད་ཆེས་ཞེ་པོ་ཅིག་ཡོད་རེད། རྒན་ང་རྩ་ཆེན་པོ་གནང་གི་རེད། ད་རེད། སློབ་ཕྲུག་གང་ག་ལ་དམིགས་བསལ་གནང་གི་རེད་ང་ལ། དེ་ཅི་དེ་ཡིན་ན་ཡང་ད་སྐྱབས་མགོན་རིན་པོ་ཆེ་ལ་མཚན་གནང་མཁན་ད་ཡོད་མ་རེད་ད། བྱས་ཙང་སྐྱབས་མགོན་རིན་པོ་ཆེ་མཚན་ཞིག་གནང་སོང་ད། བློ་ཁོག་འདྲ་པོ་སྙིང་གཏམ་འདྲ་དེ་ཡོད་འདྲ་ཡ་ཡོད་མ་རེད་བསམ་ནས་ཞུས་རེད། མ་གནང་དུས་ལ་ལུགས་ཟུང་གསོ་རིག་སྨན་དཔྱད་ཁང་ཟེར་གནང་འདུག་ཅིག་དགའ་སོང་གོང་ཞུས་སོང་། ད་ངས་རྒྱུན་ལྡན་ང་རང་ལས་ཀ་བྱེད་འདི་ཏག་ཏག་འགྲིག་འདུག་ལུགས་ཟུང་ལས་དེ་ཆ་ཞིག་ལབ་དགོས་རེད་པ་ད། རེད་པ། གཅིག་ཕན་གཅིག་གྲོགས་སོང་ར་ཞེས་ར་ད་ལུགས་ཟུང་ཟེར་ལས་དེ། ང་ཚོ་ལུགས་ཆེན་པོ་གསུམ་ཟེར་ཡ་འདྲ་འདུག་ཀྲུང་ལུགས་དང་བོད་ལུགས་ཟེར་ཡ་འདྲ་བ་དང་། གནའ་དེང་ཟུང་འབྲེལ་ཟེར་ཡ་ཟུང་ཟེར་ལ་མང་པོ་གོ་ཡ་འདུག་རེད། དེ་བྱས་ནས་ངའི་སེམས་པ་ན་བྲིས་ཏག་ཏག་རྒྱལ་བ་རིན་པོ་ཆེ་གནང་ཡ་ཞུ། དེ་ད་ཞེ་པོ་དགའ་སོང་གོང་ཞུས་སོང་། འདིའི་སྐོར་ལ་རྒྱལ་བ་ནང་ལོགས་ཡོད་སྐྱབས་མགོན་སྐུ་ཐོག་གནང་བ་རེད། དེ་ཚེ་དཔག་མེད་སྐུ་གནང་བ་རེད། སྐུ་དུས་ཡང་། དེ་སྐྱབས་མགོན་རིན་པོ་ཆེ་གནང་བ་རེད། འོ་དེ་འདྲ་བྱས་ཏེ་དེ་ནས་བཟུང་སྟེ་ད་ག་རེ་ལབ་དགོས་རེད། དཔེ་ད་གར་ཆ་ན་ཆ་ས་ཡང་འདྲ་པོ་ཅིག་ཡ། ད་འགྲོ་སོང་ཆེན་པོ་འགྲོ་གི་འདུག་ད་རྒྱལ་བ་རིན་པོ་ཆེ་གིས་འདི་འདྲའི་མཚན་གནང་ཟེར་ག་རེ་འགྲིག་འགྲོ་ཟེར་ཡང་འདྲ་པོ་ཅིག་ཡ། མ་གཏོགས་དེ་ལ་ཅིག་ཕངས་སེམས་སྐྱེ་ཡ་འདྲ་པོ་དང་ཅིག་བློ་ཁོག་ཤོར་འགྲོ་ཡ་དང་ང་དཀའ་ངལ་འཕྲད་ཀྱི་ཟེར་བསམ་བློ་སྐྱེ་འཁོར་མ་སོང་། ད་འགྲོ་སོང་ག་ཚོད་འགྲོ་མི་ལ་བུ་ལོན་ག་ཚོད་གཡར་དགོས་བྱུང་ད་དེ་ཚོ་སོ་སོས་ཕར་ཡག་པོ་བྱས་པ་ཡིན་ན་མིའི་དངུལ་ཡང་གི་རག་གི་འདུག་ཡིན་ད་ཡིན། ད་ལོ་མང་པོ་ཞིག་གྲྭ་ས་བསྡད་པ་རེད། མི་ངོ་ཤེས་པ་མང་པོ་རེད། ཁོ་ག་རེ་བྱས་པ་ཡིན་ན། སོ་སོའི་ལོ་རྒྱུས་གཙང་མ་ཡོད་ཚར། ལོ་རྒྱུས་གཙང་མ་ཡོད་ས་དེ་དཀའ་ངལ་ཅི་ཡང་མི་འདུག་ད་དེ་མི་འདུག་དངོས་གནས་མི་འདུག་ད་དུང་ཡིན་ན་ཁྱོད་རང་དངུལ་སྐྱེལ་ག་དགོས་མེད། ཁྱོད་ལས་ཀ་འདི་ལས་གཞི་ཡག་པོ་འདི་རེད་ཙང་ཁོ་ལ་འབུམ་གསུམ་བཞི་ཡོད། དེ་ལ་དཔེ་གྲོགས་པོ་མང་པོ་བྱུང་སོང་། ཁོ་ཚོ་སོང་། ཡིན་ན་ད་ལྟ་སོ་དམིགས་བསལ་གྱི་དགོས་ཡས་གང་མ་འདུག་ད་དགོན་འདི་ཞུགས་ཡིན་ཟེར་ནས་དེ་འདྲའི་ལབ་འདུག་རེད་བ། འོ་དེ་འདྲ་བྱས་ཏེ། ད་རྟེན་འབྲེལ་མ་འགྲིག་མ་འགྲིག་རང་འགྲིག་ཟེར་ཞུ་བ། དཔེ་ཡག་པོ་བྱུང་། ཁ་སང་མཛད་སྒོ་ཁ་དུ་གྱུར་ཕེབས་ཡོད་ར། བྱས་ཙང་། དཔེ་མི་སྲིད་ཡག་པོ་བྱུང་སོང་། ད་ང་ཁོ་རྒྱུན་ལྡན་འཕྲོད་བསྟེན་གྱི་ལས་ཀ་བྱེད་མཁན་ཞིག་ཡིན་ཏེ་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་གནས་ཚུལ་དཔེ་ཡག་པོ་བྱུང་སོང་། ཧ་ལས་པ་རེད། ཧ་ལས་པ་ རེད། དེ་འདྲ་ཞིག་རེད། རེད་རེད། ད་ང་དངོས་གནས་ད་ཁྱོད་ལ་ཏོག་ཙམ་རྒྱུས་ཡོད་རེད་པ། འོ་དེ། ཕ་གི་ནས་ཡར་འདུག་སེ་སླེབས་སོང་། ད་འདི་འདྲའི་ཅིག་གི་སྦྱང་བྱ་ཟེར་སོང་། ད་སྦྱངས་ཚར་ཤག་ད་སྨན་ཁང་ཅིག་བཙུགས་ཚར་ཤག་ནད་པ་དེ་འདྲ་ཡོང་གི་འདུག་སྨན་ཁང་དེ་འདྲ་འདུག་ད་ངས་དེ་རིང་ཞོགས་ཀས་འདུག་བསྡད་ནས་ངས་ལྟ་བསྡད་རེད་པ། ན་རེད་རེད། འོ་ཡ། རྒྱ་གར་ལ་ཡོང་གི་འདུག་ར་ཤི་ཡ་ལ་ཡོང་གི་འདུག་ཕྱི་རྒྱལ་དབྱིན་ཇི་དེ་འདྲ་འདུག་བོད་པ་འདུག་གྲྭ་པ་འདུག་ཨ་ནེ་འདུག་ད་འདི་འདྲའི་བྱས་ནས་སླེབས་ཡོང་དུས། ང་ཚོ་བོད་པ་ཡང་མཚམས་མཚམས་བསམ་བློ་གཞན་པ་ཅིག་བཏང་ན་ང་ཚོ་བོད་པའི་གི་ཅ་ལག་ཟེར་དགོས་རེད། རིག་གཞུང་དེ། ནང་ཆོས་དེ་དང་སྨན་དེ་གཉིས་དེ་དཔེ་ཚང་མ་ལ་འཕྲོད་ཡ་ཅིག་དཔེ་ཡག་པོ་འདུག་བསམ་བསམ་འདྲ་ཚོར་སོང་། ད་དེ་ད་ག་སྐད་ཆ་རེད། དེ་ང་ད་རང་ཚོར་སྣང་འགྲོ་བྱུང་སོང་། ད་འདི་འདྲའི་མང་ཆེ་བ་འདི་ང་འདི་ཚོ་ལྟ་ག་ནས་འགྲོ་ཡིན་པ། ད་འདི་ནས་འགྲོ་འོང་འདི་ད་འདི་ལ་ཆ་རྐྱེན་མི་འདྲ་བ་མི་འདྲ་བ་འདི་འདྲ་ ལབ་འོང་འདུག་ཨ། དེ་རེད། ད་འདི་འདི་ཚོ་ནི་མིང་འདི་ཚོ་ཡང་འཇུ་ཤེས་ཀྱི་མི་འདུག་ག་རེ་ཟུར་ལུང་འབུ་ལུང་འདི་འདི་ཚོ་འདི་འདུག་ག་རེ་ག་རེ་ཡོད་རེད། ད་དང་པོ་དང་པོ་དེ་ལ་ འདི་སྨན་ཁང་ནང་ད་ཁྱོད་དེ་རིང་དུས་ཚོད་ཡག་པོ་ཞེ་པོ་ཅིག་སླེབས་ར། ཞོགས་ཀས་སྔ་པོ་སླེབས་ཏེ་ནད་པ་དེ་ཚོ་གང་མཐོང་ར། རེད། ང་ནད་པ་དང་པོ་ཕ་གིར་ཚུར་སླེབས་དུས་ནད་པའི་ཕ་གི་ནས་དེབ་སྐྱེལ་བྱེད་དགོས་རེད་པ། དེབ་སྐྱེལ་བྱེད། དེབ་སྐྱེལ་བྱས་ཨ་ནི་ནམ་བར་དེ་ཀར་ཞིག་ཡོད་དེ་ཁྱེར་ནས་སླེབས་ཀྱི་རེད། མི་གཞན་པ་རེད་ན་ཤོག་འདྲ་ཁྱེར་མང་པོ་ཞེ་པོ་ཅིག་ཡར་མར་ཁྱེར་འགྲོ་གི་ཤོག་བརླག་དེ་འདྲ་མང་པོ་བྱེད་ཀྱི་འདུག་ང་ཚོ་ཤོག་ཆ་ཚང་དེ་བཞག་བཞག་དགོས་རེད། ངེད་ཀྱིས་བྲིས་ཡ་ཞིག་ཡོད་ར་དེ་འདི་བཞག་དགོས་རེད། ད་ཀར་ཁྱེར་འགྲོ་བཞག་འགྲིག་གི་རེད། ཨ་ལེ་ལེ་ལེ། དེ་ཚོ་སྟབས་བདེ་རེད། ཁ་པར་པར་རྒྱག་ཟེར་ཏེ་ཀར་ཡོད་བེད་སྤྱོད་བྱེད་ར་ཡོད་མ་རེད། རེད་རེད་རེད། དེ་བྱས་ཏེ་སང་ཉིན་ཚུར་ཡོང་ནས་ཁྱོད་རང་དེབ་སྐྱེལ་བྱས་ཡོང་ནས་ཁྱོད་རང་སྨན་ག་རེ་ཟས་ཡོད་པ་ཁྱོད་རང་གནས་ཚུལ་ཡོངས་རྫོགས་ཆ་ཚང་ཉར་བསྡད་ཡོད་ར། ཉར་བསྡད། ཨ་ལེ་ལེ་ཨོ། དེ་ག་རེ་ཟེར་ན་དྲ་རྒྱ་ཀམ་པུ་ཊར་ཉར་བཞག་ར། ཨོ་ཡ་ཡ་དེ་ཅི། ཨོ་དེ་ཉར་ཨ་ནི་འདི་ཚུར་ཡོང་། འདི་ཚུར་ཡོང་ས་དེ་ལ་འདི་ད་ང་ཚོ་གཟུགས་པོ་རིང་ཐུང་བྱས། གཟུགས་པོ་ལྗིད་ཚད་བྱས། ཨ་ནི་ནང་ལོགས་ལ་ཡ་ཆ་ཁྲག་འཁོར་གྱི་གང་འདྲ་ཡོད་པས་རུས་ཁོག་རུས་ཁོག་གི་ད་རུས་བཅུད་གང་འདྲ་ཡོད་མེད། ཨ་ནི་ནང་ལོགས་ལ་ད། ཤ་མེད་ཚིལ་མེད་ཟེར་ལ་ག་འདྲ་བསགས་ཡོད་མེད། ཚིལ་ལ་ག་ཚོད་བསགས་ཡོད་མེད། ཨ་ནི་གཟུགས་དེ་ལ་དཔག་པའི་ཁྱོད་རང་གཟུགས་པོ་དེ་ག་ལོ་ཚད་ག་བ་སླེབས་འདུག་འདི་ཆ་ཚང་གོང་ཚད་གོང་ཚད་འདི་རྒྱག་དགོས། སྐོར་འདི་མི་ཤེས་ཡོད་རེད། དེ་བྱས་ནས་དེའི་གནས་སྟངས་ཆ་སོ་ཡ་བུ་མོ་ད་ནི་ཨ་ཅེ་ཉི་མ་ལགས་ཀྱིས་བཅུག་གོ། དེ་བཅུག་ཚར་བའི་གཞུག་གུ་ལ་གཞི་ནས་ད་ངས་དེ་ཁོ་ནད་པ་ལ་རྩ་ལྟ་དགོས། ནད་པ་ལ་རྩ་སྟེ། སྨན་སྤྲད་ནས་དྲག་ཡ་ཞིག་རེད་འདུག་བས། ཡོད་ན་ཐབས་ཤེས་གཞན་དག་བྱེད་དགོས་འདུག་དཔེར་ན། ད་ནང་ཞོགས་ཀས་རྒྱ་གར་ཨ་ཅག་ཅིག་སླེབས་སོང་། མ་དཔེ་འདི་གི། ཨོ་མ་དཔེ་འདི་སྐྱེ་དམན་དེ། ད་ནང་ནས་ལོ་སྟོང་མ་ལ་འགྲོ་ས་ཞིག་བྱས་ས། ད་ཕྱི་པ་ལྡི་ལི་དང་ག་ས་ག་ཅན་དི་གར་དང་སྐད་གྲགས་ཆེ་རེ་ཆེ་ས་སྨན་ཁང་བརྟག་དཔྱད་བྱས། བྱས་དྲག་གི་མ་ད། ད་ཐོབ་རྒྱག་སྒོ་རྒྱག་འདི་ལས་ད། ད་ཐེངས་མ་གཉིས་པ་དྲག་ཡ་འགོ་ཚུགས་ས་རེད། བྱས་ཙང་སེ་སེ་སེ། དེ་ད་ལྟ་འདི་ལ་སྐད་ཆ་དྲིས་ཡིན་པ། ད་ལྟ་འདི་སླེབས་དུས་ཙམ་པ་ལ་ཁྱེད་ཡོད་ས་དྲིས་ལབ་སོང་། For those years I was going through hell. ལོ་དེ་འདྲའི་མང་པོ་ཞིག་རིང་ལ་ཁོ་དམྱལ་བ་ལ་བསྡད་ཡིན། འོ་དེ། ད་ཁ་སང་དང་པོ་དེ་ལ་ཐེངས་མ་གཉིས་པ་རེད་དོ། དེ། ཐེངས་མ་གཉིས་པ། དང་པོ་དེ་ལ་སླེབས་ཡིན། ཁོ་དགའ་ཆེ་ན་འདུག་ཨ། འོ་རེད། ཨ་ནི་ན་ནི་ག་རེ་བྱེད་དགོས་ན་བསམ་སོང་ས། ཡང་ཉི་མ་གཉིས་གསུམ་ཅིག་གོ་དེ་ལ་དྲག་ཡ་འགོ་ཚུགས་སོང་ས། འོ་དེ་རེད། ད་ལྟ་ཁོ་ཡིས་ཨ་ནི་ག་ཚོད་ཙམ་དྲག་སོང་ལབ་ཡིན། ཨ་ནི་20%དྲག་སོང་ས། བདུན་ཕྲག་གཅིག་ནང་། བདུན་ཕྲག་གཅིག་ནང་། ད་ཁོས་ད་ལྟ་དེ་གི་རེ་བ་དེ་ལ་བདུན་ཕྲག་རྗེས་མ་གི་གཟའ་ལྷག་པ་ལ་ཡོང་གི་ཡོད་ས། འོ་དེ། གཟའ་ཉི་མ་ལ། གཟའ་ཉི་མ་ལ་ཡོང་གི་ཡོད་ས། གཟའ་ཉི་མ་ལ་ཁོས་40% འོ་དེ། 50་ཙམ་དྲག་ཡག་གི་ད་རེ་བ་ཡོད་ས། དེ་རེད། དེ་ཏན་ཏན་རེད། ད་ནང་ཞོགས་ཀས་འདི་སླེབས་དེ་ཁོས་སྐད་ཆ་བཤད་དེ་ངུ་འདུག་ད་ཁྱེད་རང་ཁོ་ན་ཚ་དྲག་ཡག་འགོ་བཙུགས་ས་ཟེར་ལབ་ཡོད་ཅོ། དེ་འདྲ་ཡག་པོ་རེད། ཁོ་ད་ལྟ་བར་དུ་དཔེ་རེད། བྱས་ཙང་། ད་ཁོ་ཚོ་འཚོ་བའི་གནས་སྟངས་དཀའ་ངལ་ཅི་མེད་ངེས། ཅི་མེད་ངེས། དམག་དཔོན་ཆེན་པོ་དམག་དཔོན་ཆེན་པོ་སྐྱེ་དམན་རེད་དོ། ད་ཁྱོད་རང་བོད་པའི་སྨན་དེ་འདྲ་ཟས་པ་ཡིན། ནི་ད་ལྟ་ག་རེ་ཟེར་ཨ་ཡུ་ཤི་སྨན་དེ་འདྲ་ཟས་པ་ཡིན། བྱས་ཙང་བྱས་ཙང་། ཡིན་ནོ་ད་དེ་འདྲའི་དྲག་འགོ་ཚུགས་འགྲོ་གི་དོ། འོ་དེའི་སོང་འདྲ་བོ་ད། འདི་བལྟས་ཡོང་དུས་ད་སྨན་ཟས་ནས་གཅིག་ཁོ་ག་རེ་ཟེར་ན་སྨན་མང་པོ་སྤྲད་བཞག་འདུག་གོ་ལ། བོད་སྨན་ཟས་ཤག་རྒྱ་སྨན་ཟས་ཤག་སྨན་མང་པོ་ཟས་འདུག་ད་དེ་མ་དྲག་དེ་ད་ཐབས་ཤེས་གཞན་དག་ཅིག་མ་གཏོགས་ལྷག་ཡོད་མ་ད། ད་དཔྱད་བྱས་ཡ་དེ་རེད། དཔྱད་ག་རེ་བྱེད་དགོས་འདུག་ད་ཁོ་རུས་མགོ་དང་འབྲེལ་བའི་དཔྱད་ཡིན་ན་ག་རེ་བྱེད་དགོས། ཤ་རུམ་དང་འབྲེལ་བའི་དཔྱད་ཡིན་ན་ག་རེ་བྱེད་དགོས། རྩ་དང་འབྲེལ་བའི་དཔྱད་ཡིན་ན་ག་རེ་བྱེད་དགོས། དེ་མ་ཡིན་པའི་མཁལ་གྲང་ཡིན་ན་རྩ་དཀར་ཡིན་ན་ནི་གཟུགས་པོ་ནང་ལ་ཡ་ཅིག་དེ་ནས་གཞན་དག་ན་ཚ་ཡོད་ན་དེ་སོ་སོ་སོ་ལ་དཔག་པའི་གི་ན་སྨན་དང་སྨན་གྱི་མ་ཡོང་ཡ་ཞིག་ན་ད་ཁོ། ནག་པོ་ཚ་པོ་ཟེར་ཚ་པོ་གཅིག་ལ་ཡོད་ཆོག་སྐར་མ་ཁ་ཤས་ཤིག་སྨན་བཅོས་བྱས་ཤིང་ད་རུང་དྲག་འགྲོ་ཡ་ཡོད། ད་འདི་བྱེད་དུས་ཁོ་ཚོ་འདི་ནས་ཕར་བྱེད་ས་འདི་ནང་ལོགས་ལ་གཉིས་འདུག་བ། འོ་འདི་ད་འདི་རྒྱབ་འོ་འདི་རྒྱབ་ལོགས་འདི་ལ་འདི་བྱེད་དོ། འདི་བསོད་ནམས་བྱེད་ས་འདི་ལ་འོ་འདི་ད་ཐོན་ན་ཟེར་རྒྱ་ཀྲུང་ལུགས་ཡིན་ན་ཐོན་ན་ཟེར་ལབ་དོ། ད་ང་ཚོ་ཡིན་ན་གནས་ཉེ་ཟེར་ལབ། གནས་ཉེ། བོད་ལུགས་བྱས་པ་ན། ཨ་ལེ། མོ་ན་ན་ནས་མོ་ཉ་རུ་ཉེ། གནས། ཡང་གནས་ཡོད་ད་ཉེ་བ། ཨོ་གནས་ཉེ། ཨོ་དེ། ད་དེ་ཧ་ལས་པ་ཡོད་ད་དེའི་སྒང་ལ་དེ་གདན་ཁྲི་དམིགས་བསལ་རེད། དེའི་སྒང་ལ་ང་གཉིས་རུས་མགོ་སྒྲིག་གི་ཡོད་རེད། ཤ་རུམ་མནན་གི་ཡོད་རེད། ཨོ་ད་དེ་གི་མི་མང་པོ་ཡར་ལངས་ཐུབ་འདུག་དེ་ནང་ལོགས་ཅིག་དང་། ད་དེ་འཇམ་དཔྱད་ཁོ་རེད། འཇམ་དཔྱད་ཁོ་ནང་ལོགས་ད་ང་ཚོ་ཕི་ཉེ་བྱས་ཚར་སྐུ་མཉེ་ཟེར་ལབ་དགོས་རེད་པ། སྐུ་མཉེ། ང་ཚོ་གཞན་དག་ཡིན་ན་ཅིག་མ་ས་ཞིག་འདྲ་ལབ་བསྡད་ཀྱི་འདུག་དེ་མ་ས་ཞིག་དང་སྐུ་མཉེ་ཏག་ཏག་ཡིན་མིན་མི་ཤེས་ཏེ། ད་ང་ཚོ་བོད་ལུགས་བྱས་ན་སྐུ་མཉེ་ལབ་དགོས་རེད། ད་སྐུ་མཉེ་ལ་ང་ཚོ་འཇམ་རྩུབ་འཇམ་པོ་རྩུབ་པ་བར་མ་གསུམ་བྱས་ཡོད། ད་དེ་ལ་ཡིན་ན་ནད་བཅོས་སྐུ་མཉེ། ཨ་ནི་ངལ་གསོ་སྐུ་མཉེ། སྨན་བཅོས་སྐུ་མཉེ་ཟེར། དེ་ལ་ཡང་བྱེད་སྟངས་མ་འདྲ་གསུམ་ཡིན། དང་པོ་དེ་མཁས་པོ་དཔེ་རེད། གཉིས་པ་དེ་ལས་དེ་གོང་ཆེ། གསུམ་པ་དེ་གོང་ཆེ། དེ་འདྲ། དེ་དང་པོ་དེ་ཡིན་ན་ང་ཚོ་སྐྱིད་པོ་ཅན་བྱས་ཞོར་རྒྱུན་ལྡན་ཁ་ཚ་ང་ཚོ་རི་ལེག་སི་ཤན་ཁྱད་མཚར་རེད་འདུག་བ། དེ་སོང་འདྲ་པོ་ཞིག་རེད་རེད་རེད། ཨ་ནི་ནད་བཅོས་སྐུ་མཉེ་ཟེར་དེ་ད་རུས་མགོ་དང་ཤ་གྲུམ་དང་ན་ཚ་ཡོང་ངེས་དེ་འདྲ་ཡིན་ན་སྣུམ་ཞུ་ནས་དེ་ཕུ་མཉེ་བྱས་ཡོད་རེད། ཨ་ནི་དེ་ནི་ཕར་འགྲོ་ནི་ཕར་ཤོད་འཇམ་ཨོ་དེ་ལ་གཉིས་འདུག་ག་རེ་ཟ། རླུང་ལུམས། དེ་ལ་རླུང་ལུམས། ཨོ་རླུང་ལུམས། རླུང་ལུམས་ཟེར་དེ་ག་རེ་ཟེར། ད་རླུང་ལུམས་ཟེར་དེ་རླངས་པས་གས་བཙོ་ཡ་རེད། ལེ་ལེ་ལེ་ཨོ། ཡོད། ད་ལྟ་ཕལ་ཆེར་རྡ་རམ་ས་ལ་དེ་རྡ་རམ་ས་ལ་དེ་ཕལ་ཆེར་དེ་ཡོད་ཀྱི་མ་རེད། འདི་རིག་པ་དང་དང་པོ་ནི་ཁོ་རུ། ཆུ་གི་རླངས་པ་ཡོད་པའི་སྒང་ལ། ད་སྨན་གྱི་རླངས་པ་དེ་ག་འདྲ་བཅུག་དགོས་ཡ་དེ་མཉམ་དུ་ཟུང་འབྲེལ་བྱས་ནས། ཨོ་ལེ་ལེ་ལེ། དེ་རིག་པ་དང་། ད་ད་ལྟ་དེ་བེད་སྤྱོད་བྱས་ཏེ་དཔེ་མི་སྲིད་ཡག་པོ་འདུག་ཨོ་དེ་རེད། དེ་ལ་རླངས་ལུམས་བྱས། ལུམས་ལབ་རེད་པ། དེ་ཨོ་དེ་ཚུར་ཤོག་དེ་ཆུ་ལུམས། ཆུ་ལུམས་ཟེར་དུས་ཨ་ལེ་ཆུ་ནང་འཛུལ་ཡ། ཨོ་ཆུ་ནང་འཛུལ་དེ་སྨན་ཆུ་ནང་འཛུལ་ཡ་རེད། སྨན་ཆུ་ཡར་བསྐོལ། སྨན་ཆུ་ནང་འཛུལ། ད་དེ་ལ་ཡ་ཅིག་མཁལ་གྲང་གི་རྩ་ཁ་ནས་ད་ཅིག་རྒྱུ་གྲང་ན་ཚ་ཡོད་མཁན་བཟོ་འདྲ་བ་ད། ད་ཅིག་ཡོད་ད་ཅིག་དྲོད་ཁམས་ཀྱི་ཕན་ནས་ན་ཚ་ཆགས་ངེས་ཤོར་བ་ད་སོ་ད་དཔེ་མི་སྲིད་ཕན་པོ་རེད། དེ་ནས་ལྷག་པར་དུ་ད་ལྟ་དེ་ལ་དེ་རུ་འཚམས་པའི་ཆ་རྐྱེན་དཔེ་ཡག་པོ་ཡོད་ནང་ལོགས་ལ། ཁོ་རང་ཕྱི་ལ་ཡ་ནང་ལོགས་ལ་ཕུ་མཉེ་བྱས་དེ་ཡོད་རེད། ཕྱི་གི་ནང་ལོགས་གློག་པ་ཡ་འདྲ་བ་དང་ཡང་ཕྱི་ལ་གྲང་ཚད་ལྟ་ཡ་འདྲ་བ་དང་ཡང་གཅིག་ནང་ལོགས་ལ་གཞས་བཏང་ཡ་འདྲ་བ་དང་། དཔེ་སྙིང་རྗེ་པོ་ཡོད་ད་དེ་ནང་ལོགས་ད་གཞུག་མ་ཞིག་ཉལ་རེད་རེད། དེ་ནས་དེ་ལ་གཉིས་ཡོད་རེད། ད་གཞོང་པ་ཟེར་ལབ་དགོས་རེད། བཱཐ་ཊབ། གཞོང་པ་གཉིས་ཡོད་རེད། འདུག་འདུག་འདུག་ ཨོ་དེ་བྱས་ནི་ཨོ་དེ་བྱས་ཏེ་ད་བརྟག་དཔྱད་བྱེད་རིམ་པ་འདྲ་བོ་དེ་དེ་འདྲའི་འདྲ་བོ་ཞིག་རེད། ཨོ་ལགས་སོ། དེ་ནས་ཡང་ད་དུང་ད་ནང་ཞོགས་ཀས་ངས་འདི་མཐོང་སོང་། ག་རེ་ཟེར། གསེར་ཁབ་ཟེར་གོ་ར། ཨོ། རེད་རེད། ད་ནང་ཞོགས་ཀས་དེ་ཐེངས་དང་པོ་མཐོང་། གསེར་དངོས་གནས་རེད་བ། གསེར་དངོས་གནས། བྱས་ཙང་ད་དེ་མགོ་ལ་ཡར་བཙུགས། ད་དེ་མི་གཞན་དག་འདྲ་བ་ཡིན་ན་རོ། མི་གཞན་དག་འདྲ་བ་ཡིན་ན་དེ་གི་གསེར་ཁབ་དེ་ཡོད། མི་གཞན་པ་འདྲ་བ་ཡིན་ན་སྨན་པ་གཞན་དག་ཚོ་ག་རེ་བྱེད་དགོས་རེད་ཟེར་ན། འདི་ཆ་ཚང་གསེར་བཏང་དགོས་མ་རེད། ག་རེ་བྱེད་དགོས་རེད་ལབ་པ། འདི་དེ་མི་ག་བྱེད་གསེར་ཁབ་དེ། ད་འགྲོ་སོང་ཆེན་པོ་རེད་བ། གསེར་འདི་རིགས་བཟོ་གི་དེ་མ་མཐའ་ནི་སྒོར་མོ་ཁྲི་བཞི་ཙམ་བཏང་ཅིག་དང་། སྨན་པ་གཞན་དག་ཡིན་ན་འདིའི་བར་དུ་གསེར་བཟོ། འདི་ཡང་བཅག་ནས་ཡང་བཅག་འདྲ། དངུལ་བཟོ་བྱ། དེ་བཟོས་བཞག་ན་གོང་ཁེ་འགྲོ་ར། རེད། ཡིན་ནོ་ད་འདི་གི་ཕན་ཐོགས་དེ་ནུས་པ་དེ་ཡོད་པ་ཡིན་ན་ད་འདི་ལ་ཕན་ཐོགས་ཡོད་ར། ཡིན་ནོ་ད་དེ་ཙམ་མ་ཟད་སྨན་པའི་ཐོག་ནས་ལ་ཏོག་ཙམ་གནས་སྟངས་འདྲ་བྱས་མ་ཐུབ་ན། རེད་རེད། བསམ་ནས་ངས་ད་ཆ་ཚང་གསེར་བཟོ་བྱ་ཡིན་པ། འདི་ཆ་ཚང་གསེར་བཟོ་མཁན་ཉུང་ཉུང་རེད། མགོ་དེ་གསེར་བཟོ། དེ་བྱས་པ་ཡིན་ན་ད་སྒོར་མོ་ཁྲི་གཉིས་ཙམ་བཟོ་ཐུབ་ཡོད་ར། ངས་ཆ་ཚང་གསེར་བཟོ་བྱ་ད། རྡོག་རྡོག་ཁོ་ར་གསེར། བྱས་ཙང་བྱས་ཙང་། ད་འདི། གསེར་དངུལ་ཁབ། ནང་འདི་དངུལ་ཁབ་རེད། དངུལ་ཁབ། ད་སྤྱིར་བཏང་འདི་གསེར་དང་དངུལ་དང་རིན་པོ་ཆེ་སོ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 ་ལ་ད་ནུས་པ་ཡོད། དཔེར་ན་ང་ཚོ་གསེར་གྱི་ཚིར་ཡིན་པ་འདི་རྒྱལ་ཁ་གསར་བ་འདི་ཡིད་དུ་ཚེ་ཡང་འདྲ་པོ་བསམ། ཨ་ནི་དེ་འདྲའི་ལྷག་པར་དུ་གསེར་དང་རྩ་ཁ་ནང་འབྲེལ་བའི་ནད་གཞི་དེ་ཚོ་དཔེ་མི་སྲིད་ཡག་པོ། ཞོགས་ཀས་པཱ་ལགས་ཀྱིས་སླེབས་སོང་། ད་སྨན་མང་པོ་ཟས། ཟས་ཟས་ཟས་བཀོད། ཁབ་མང་པོ་བརྒྱབ། ད་དྲག་ཡོད་མ་རེད་ད། ཆུ་ཉལ་གྱི་འགྲོ་མི་ད་འདི་འགོ་བཙུགས་ནས་ཁ་སང་ནས་ཡར་དུ་འགོ་བཙུགས་ནས་ཁོ་ཡང་20%་འགོ་བཙུགས་ཡོད། ཟས་ཟ་ཁོས་ཟ། ད་དེ་རིང་གསེར་ཁབ་ཏུ་ཧོབ་ཏེ་ག་ལ་ཕན་གི་འདུག་ཨ་ཟ། འོ་དེ། ད་འདི་དུས་ཚོད་མང་པོ་མ་འགོར་བས། འོ་དེ་དུས་ཚོད་ཟ་དགོས་མ། འོ་དེ་བྱས་ཏེ་འདི་ཚོ་བྱས་ནི་དེ་མ་ཡིན་པའི་རྐང་ཁབ། རྐང་ཁབ་རྒྱག་ཡོད་རོ། ད་རྐང་ཁབ་བཏང་ཤུགས་ཀྱིས་མཐོང་ཡོང་ན་འདི་ཕྱི་ལོགས་རྒྱག་མཐོང་རོ། རྐང་ཁབ་དེ་རྒྱག་རྐང་ཁབ་དེ་གློག་བཏང་དེ་འདྲ་བྱས་པ་ཡིན་ན་དེ་ཚོ་ཡང་ད་ང་ཚོ་དེ་ལབ་དགོས་རོ། དབང་རྩ། དབང་རྩ་ལ་བལྟས་དེ་ཡོད་ངེས་ཀྱི་དེ་ད་རྩ་ལམ་དེ་ཚོ་ལ་རྩ་ལམ་བཤངས་པ་དང་ཨ་ནི་ཁྲག་གི་དེ་འཁོར་རྒྱུག་དེ་ཚོ་ཡག་རུ་འགྲོ་ཡ། ཨོ་དེ་འདྲའི་གནས་སྟངས་དེ་རྐང་ཁབ་དེ་དཔེ་ཡག་པོ་འདུག་ད་ཡག་ཤོས་འདྲ་པོ་དེ་ད་ནི་གནས་ཡ་དེ་རེད། ཨོ་བྱས་ཙང་། དེ་སྐར་མ་ཁ་ཤས་ཤིག་དཀའ་ལས་ཡོད་རེད། ཨོ་དགེ་བཤེས་ལགས་དེ་གི་དཔེ་ཅིག་ཆགས་སུ་ཟིག་ད་ཁོ། ཁོ་སྤྱིར་བཏང་ནས་དཀའ་ངལ་ཏོག་ཙམ་ཏོག་ཙམ་ཡོད་དུས་ནས་མར་སྨན་བཅོས་དེ་པ་བྱས་བཞག་ན། འོ་དེ། ཁོ་ལྷག་པར་དུ་ཁོ་དགེ་བཤེས་ལགས་ཀྱིས་གསུང་ཡ་ལ། ཉི་མ་གཅིག་ང་ཚོ་གདན་ས་གི་དཔེ་ཁྲིད་རྒན་དེ་ཚོ་གྲས་ལ་འདི་འདྲས་ཅིག་བྱེད་ཐུབ་ན། འོ་དེ། ད་ཁོ་རང་རེ་བ། འོ་དེ་གི་གསུངས་འདུག་བྱས་ཙང་། འདི་ང་གསུང་མཁན་མང་པོ་བྱུང་སོང་། ངས་དེ་ཚེ་སྟབས་བདེ་ནས། གཅིག་བྱས་ན། གདན་ས་གཅིག་འགྲོ་བསམ་སྟེ། བྱས་ཙང་གདན་ས་གསུམ་ལ་གཅིག་ཕེབས་ཐུབ་ན་ཡང་རྗེས་མ་འདུག་བ། ད་ལྟ་སྨན་ཁང་འགོ་བཙུགས་ཚར་ཟིན་དུས་དཀའ་ལས་ཁག་པོ་རེད། རེད་རེད། ཡིན་ན་ད་ལོ་གཅིག་གཏན་འཇགས་འདྲ་བྱུང་འདུག་ཏོག་ཙམ་བརྟན་པོ་འདྲ་ཆགས་ཚར་ན། མ་གཅིག་འགྲོ་རོགས་པ་གཅིག་རོགས་པ་དཔེ་ལག་རྩལ་ཡག་པོ་ཡོད་རེད། བྱས་ཙང་། དེ་ནི་སྨན་གདན་ས་གསུམ་གྱི་དཔེ་ཁྲིད་རྒན་ལ། ཨོ་དེ་ཚོ་ལ་ཏོག་ཙམ་དེ་འདྲའི་ཕུལ་ཐུབ་ན། ད་དེ་གི་ན་ཚ་བསགས་བསྡད་ཡོད་ཅེས་པ། རུས་ཁོག་དང་འབྲེལ་བའི་ན་ཚ་བསགས་བསྡད་ཡོད། ཤ་གྲུམ་དང་འབྲེལ་བའི་ན་ཚ་བསགས་བསྡད་ཡོད། རྩ་དང་འབྲེལ་བའི་ན་ཚ་བསགས་བསྡད་ཡོད་ཅེས་རོ། ཞེ་པོ་ཕན་ཐོགས་འདུག་བྱས་ཙང་བྱས་ཙང་། ད་དེ་ད་ངས་ང་རོ་དེ་གཅིག་གཅིག་ཡིན་ཟེར་ལབ་དགོས་མ་རེད། ད་མི་མང་པོ་ཧ་གོ་ཡོད་རོ། རེད་རེད། བྱས་ཙང་མ་སྨན་ཁང་གསར་པའི་མི་ཡོང་གི་མ་རེད། དེ་མི་དཀའ་ངལ་ཅི་ཡང་ཡོད་མ་རེད། བྱས་ཙང་བྱས་ཙང་། མི་ཚོ་ཧ་གོ་ཡོད་ད། གནད་དོན་དེ་རེད། རེད། ད་རེད་ཤག་ད་ཡག་པོ་ཞིག་འདུག་ད་རེས་འདི་སླེབས་ནས་ཨ་ནི་དགེ་བཤེས་ཕུར་བུ་ཚེ་རིང་ལགས་ངའི་གྲོགས་པོ་རྙིང་པ་ཡང་རེད། ཨ་ནི་ཁོ་རང་གི་རྩ་དེ་ཞིབ་ཚགས་པོ། ཡག་པོ། ཨ་ནི་ཁྱེད་རང་ལ་ནད་རྟགས་ག་རེ་ཡོད་མེད་དཔེ་ཞིབ་ཚགས་པོ་ཡག་པོ་གསན་གྱི་འདུག་ཨ་ནི་དེ་འདྲའི་གི་བརྩེ་བའི་ཅིག་བྱམས་བརྩེ་དང་ལྡན་པའི་ཐོག་ནས་སྨན་བཅོས་གནང་སྟངས་དེ་གིས་ང་ཚོ་ལ་ཡང་བློ་བདེ་པོ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་ད་ལྟ་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་དེ་ལ་ཡང་རུས་ཁོག་སྒྲིག་ཡ་དེ་དེ་དངོས་གནས་ཡང་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་རེད་ཤག་རྡ་རམ་ས་ལ་ཧ་ལམ་ཡོད་མ་རེད། ད་འདི་ལ་མ་གཏོགས། ད་ཐའེ་ཝན་ལ་ཡིན་ན་མང་པོ་ཡོད་རེད། ཐའེ་ཝན་ལ་ཡང་རུས་ཁོག་སྒྲིག་ཡ་དང་དེ་འདྲ། ཨ་ནི་དགེ་བཤེས་ལགས་དང་ཨ་ནི་ཁོ་རང་ཕྱག་རོགས་ཚེ་རིང་ལགས། ཨ་ནི་ཁོ་རང་གཉིས་ཐའེ་ཝན་དང་སིང་ག་ཕོར་ཡན་ཨ་ནི་རྩ་ནས་སློབ་སྦྱོང་བྱས་བྱས་ལོ་3་ལྷག་ཕྱིན་རེད། མི་ནད་པ་ཁྲི་ལྷག་ཨ་ནི་བལྟས་པ་ཡིན་གསུངས་འདུག་ད་དེ་ཚོའི་གྲས་དེ་ག་ཚོད་མང་བལྟས་ན་ཉམས་མྱོང་ཡག་གསལ་པོ་རེད་པ། ཨ་ནི་ང་རང་ཕལ་ཆེར་ད་ཉི་མ་བཞི་ལྔ་ཚར་རེ་ཡོང་བསྡད་ཡོད། ཨ་ནི་རུས་ཁོག་སྒྲིག་འདི་བྱས་པའི་རྐྱེན་གྱིས་ཅིག་རྩ་བཤང་ཡག་དང་ཨ་ནི་རུས་ཁོག་ཁ་ཐུག་བསྡད་ཡག་དང་ལ་སོགས་པ་ཞེ་པོ་ཅིག་ཕན་གྱི་འདུག་འོ་དེ་ཞུ་ཡ་ཡིན། ལགས་སོ། བྱས་ཙང་ངས་འདི་ནས་མར་ལ་ནད་པ་ཁ་ཤས་ཅིག་ལ་སྐད་ཆ་དྲིས་ཡིན་པ། ཨ་ལས་ཡ་དེ་ཡག་པོ་བྱས། འདི་ཚོ་སྐད་ཆ་དྲིས་འོང་དུས་ད་ཁོ་ཚོ་གི་བསམ་ཚུལ་ཨ་ལས་ད་ལྟ་དེ་ངས་བརྙན་ལེན་ཡོད། ཨ་ལས་འོ་ད་ཡོད་པས། མི་གཅིག་ལ་སྐད་ཆ་དྲི་བྱ་རྒྱུ་འགྲམ་ལ་ཡོད་མ་རེད་ད། མི་གཉིས་གསུམ་ཅིག་ལ་སོ་སོ་སོ་འགྲོ་དུས་དུས་ཚོད་མི་འདྲ་བ་མི་འདྲ་བ་རེད། ཨ་ལས། ཁོ་ཚོ་མང་ཆེ་བ་མ་རེད། ཆ་ཚང་གི་ 100%ཐམ་པ་གིས་ག་རེ་ལབ་ཀྱི་འདུག་ཟེར་ན། ཁོས་ཀྱིས་ནད་པ་ལ་དོ་སྣང་དཔེ་ཡག་པོ་བྱེད་ཀྱི་འདུག་ཟེར། འོ་དེ། དུས་ཚོད་རིང་པོ་ཞེ་པོ་གཏོང་གི་འདུག་ཟེར། འོ་དེ་དེ་དེ་མ་གཏོགས་རང་དོ་རོ། འདི་ཡིན་ན་ཁོ་ཚོ་ཁ་ཤས་ད་ག་སེ་དུས་ཚོད་ཆོད་མ་ཆོད་བྱས་ནས་སླེབས་ཀྱི་ཡིན་ན་ང་དུས་ཚོད་ཞེ་པོ་བཀག་གི་འདུག་བསམ། ནད་པ་དེ་ལ་དུས་ཚོད་ག་ཚོད་བཀག་སོང་ན་ཁོ་ཚོ་དགའ་བསྡད་འདུག་དེ་རེད། གང་ཡིན་ཟེར་ན་ཆ་ཚང་ཞིབ་ཚགས་པོ་ཞེ་པོ་བྱས་སོང་བསམ་ཡས་ཀྱི་ཚོར་བ་རེད་འདུག་དེ་ཡོང་གི་རེད། བྱས་ཙང་ཁོ་ཚོ་མང་ཆེ་བ་འདི་ལ་སོང་། དོ་སྣང་ཞེ་པོ་བྱེད་ཀྱི་འདུག་དུས་ཚོད་ཞེ་པོ་མི་གཅིག་ལ་དུས་ཚོད་རིང་པོ་ཞེ་པོ་བཏང་གི་འདུག་ཟེར། བྱས་ཙང་། ད་འདི་ཡག་པོ་དཔེ་འདུག་ཟེར། རེད་རེད་རེད། ད་འདི་དངོས་གནས་ཡག་པོ་འདྲ་ཞིག་མཐོང་སོང་ར། རེད་རེད། Куча процедур, много медикаментов, всё супер. ད་ང་ནི་མང་དྲགས་ས་འགྲོ་ས་རོ། རེད་རེད། ད་དེ་ངོ་ཤག་རེད། ད་ཡིན་ན་འོ་གཅིག་ཐ་མ་གཅིག་ཡོད་རེད། ད་ང་རང་སེམས་ནང་ལ་ཡོང་། ད་ང་ཚོ་གྲྭ་པ་ང་གཉིས་ཀ་གདན་ས་ནང་ལ་ཚུད་ཡོང་རྒྱུ་རེད། ད་དྲང་པོ་བཤད་ན་ང་རང་དམིགས་ཡུལ་འདྲ་བོ་གཅིག་ཡང་ཁྱེད་རང་ཐུག་ཡ་འདྲ་བོ་དེ། གདན་ས་ནང་ལོགས་ལ་ད་མར་ཐོན་འགྲོ་མཁན་ཆ་ཚང་དཔེ་ཁྲིད་མཁན་ཆགས་ཀྱི་མ་རེད་ལ། ཆ་ཚང་བྲག་ཕུག་ནང་འཛུལ་མཁན་ཆགས་ཀྱི་མ་རེད་བ། རེད་ལགས། ད་ནི་ང་རང་སེམས་ནང་ལོགས་ལ་སེམས་ཁྲལ་འདྲ་བོ་ཅིག་ཡོད་རེད་དེ། ང་མ་བལྟས་ཚེ་ཅིག་སྐྱ་མིན་སེར་མིན་ཅིག་གི་ཆོ་ལོ་ཉོ་ལོ་ཡག་པོ་ཅིག་ཡོང་གི་མི་འདུག་རེད་རེད། ཡིན་ན་ཡང་ད་ཁྱེད་ཀྱི་བསམ་ཚུལ་འདྲ་བོ་ཅིག་ལ་ད་གྲྭ་ས་ནང་ལ་མར་དགེ་བཤེས་ཐོན་ཡོང་མཁན་ཡོད་རེད། དེ་ནས་ལྷོད་ལྷོད་བསྡད་བསྡད་མཁན་ཡོད་རེད། དེ་ཚོ་གྲས་ལ་ཡིན་ན་ཡང་ཅིག་འདྲ་མི་འདྲ་སྦྱང་ཡ་ཡོད་ར། ལགས། ད་དཔེར་ན་ཆ་བཞག་ཡིན་ན་ད་ཁྱེད་རང་ལ་འདིའི་སྐོར་ལ་ཉམས་མྱོང་འདྲ་བོ་ཅིག་ཡོད་པ་ཡིན་ཙང་། ཅིག་ག་རེ་ག་རེ་བྱེད་ཡ་འདྲ་ཞིག་འདུག་ཅིག་ལམ་སྟོན་འདྲ་ཅིག་བྱས་ན་འདི་འདྲས་འདི་འདྲས་བྱེད་ཡ་འདུག་དང་འདི་འདྲས་འདི་འདྲས་བྱེད་ཡ་འདུག་དང་འདི་འདྲས་བྱེད་དགོས་ཀྱི་འདུག་ཟེར་ཡ་ཅིག་དེ་ག་རེ་འདྲ་འདུག་སྔོན་མ་ཡིན་ན་དྲང་པོ་བཤད་ན་ང་ཚོ་སྔོན་མ་སྙན་ངག་བྲིས་པའི་སྐབས་དང་དུས་ཚོད་དང་འདྲ་གི་མ་རེད། སྐབས་དེ་དུས་ཀྱི་མི་ཚོ་ཡིན་ལྟ་རྟོག་ཡག་པོ་ཡོད་མ་རེད། རེད། དེ་ང་ཡིན་ན་ཅིག་སྔོན་མ་རྒན་ལགས་དེ་འདྲ་གསུང་མྱོང་ཡོད། ད་ཆོ་མེད་ཀྱི་དེ་འདྲ་བྲིས་མ་བསྡད་ཟེར་འདྲ་བོ་དང་། ད་དུས་ཚོད་ཀྱི་འགྱུར་བ་འགྲོ་དུས་ཁོ་རིམ་པས་རིམ་པས་བྱས་ནས་ང་ཚོ་རིན་ཐང་མཐོང་ཡོང་དོ། དེ་བར་དུ་ཅིག་ལ་ད་བརྡ་སྤྲོད་རིག་གནས་ལ་དེ་ཁོ་དབྱིངས་ཡོད་མཁན་དང་དེ་ཅིག་བྱས་བསྡད་མཁན་དེ་ཁོ་ག་རེ་སྤྱི་ཚོགས་ནང་ཕན་ཐོགས་ཡོད་པ་དེ་མི་གང་གས་ཤེས་ཀྱི་ཡོད་རེད་པ། དེ་ཚོ་འདྲ་བོ་ད་གང་ལྟར་ཀྱང་གྲྭ་ས་དཔེ་ཆ་བལྟས། ད་ང་ཚོ་ག་རེ་ཟེར་རྟ་རྒྱུག་མཁན་དེ་ལྟད་མོ་བཏང་གི་འདྲ་གི་མ་རེད་ཟེར་ཞོ། དེ་ཚོ་འདྲ་བོ་བྱས་དངོས་གནས་བྱས་པ་ཡིན་ན་ད་ཅིག་སོ་སོ་དངོས་གནས་ཅིག་དཔེ་ཆ་ལྟ་ཡི་ཚེ་ལ་ཧུར་ཐག་པ་ཐག་ཅིག་བལྟས། ད་རྒྱུན་ལྡན་བཞིན་སེམས་པ་ནང་དུ་བྱས། དེའི་ཐོག་ལས་རིགས་གཞན་དག་ལ་ཡང་ད་སྤྱི་ཚོགས་ལ་ཕན་ཐོགས་ས་ག་བ་ག་བ་ལ་འགྲོ་རེད་པ། ཨ་ནི་བར་དུ་ཅིག་ལ་དེ་གདན་ས་ནས་མར་ཐོན་ནས་འདི་བཤད་གྲྭ་ཁག་ལ་རིག་གནས་སྦྱང་མཁན། ས་རཱ་དུ་རིག་གནས་སྦྱང་གི་འདུག་རྫོང་སར་བཤད་གྲྭ་ཨོ་དེ། ཕྱི་ལོགས་སླེབས། བདེན་པ་ཡིན་བརྡ་སྤྲོད་རིག་གནས་སྦྱངས་ནས་སྤྱི་ཚོགས་ནང་ཞབས་ཞུ་བྱེད་མཁན་མི་ག་ཚོད་འདུག་དང་། བྱས་ཙང་བྱས་ཙང་། དེ་གཅིག་པུའི་གི་རིག་པ་གི་ཐོག་ནས་ད་ང་ཚོ་བསམ་བཏང་། དེ་མ་ཡིན་པའི་ལས་རིགས་གཞན་དག་ནང་ཞུགས། ག་རེ་བྱས་འདུག་ད་ང་ཚོ་གྲྭ་པའི་ལས་ཀ་བྱས་དཔེ་སྟབས་བདེ་པོ། བྱས་ཙང་། རྒྱ་ལོ་ཁྲིད་ཡ་ཡོད་མ་རེད། འདིར་བསད་ཡ་ཡོད་མ་རེད། ཕྱི་པོ་དགོས་མ་སོ་སོ་འཐེན་འཐེན་རེད། དཔེ་ལས་ཀ་བྱས་སྟབས་བདེ་པོ། དེ་ཡིན་དུས་ན་ལས་ཀ་དཔེ་ཤུགས་ཆེན་པོ་བྱས་ཐུབ་རེད། འོ་དེ། བྱས་ཙང་དངོས་གནས་དྲང་གནས་རེད་ཤག་ད་འདི་ང་རང་ཡང་ཉམས་མྱོང་འདྲ་པོ་ཕྲན་བུ་ཅིག་འདུག་གྲྭ་པ་གིས་སྤྱི་ཚོགས་ལ་ཞབས་ཕྱི་བསྒྲུབས་ན་ཡག་ཤོས་དེ་སྒྲུབ་ཐུབ་ན། འོ་དེ། རྒྱུ་མཚན་གཅིག་ཡིན་ན། བསམ་བློ་ནང་ལོགས་ལ་ཕོག་ཐུག་ཤོར་བསམ་པའི་ཞེ་དྲག་སྐྲག་གི་མི་འདུག་བ། འོ་དེ། ད་འདི་གི་མཚམས་མཚམས་རྙོག་དྲ་འདི་བསམ་བློ་ལ་བློ་ཁོག་ཆེ་ཞེ་པོ་ཡོད་པ། བྱས་རེད་བ། བྱས་མ་བྱས་ན་མ་བྱས་ནི་བཞག་ཞུ་ཟེར་ཆོག་རེད་རེད། འོ་དེ་ཞེ་པོ་ཞུ་དབང་བསམ་མེད་ཟེར་དུས་ཙམ་པ་ལ། ཨ་ནི་བྱེད་རྫུན་མ་དེ་བཅས་བྱེད་དགོས་ཀྱི་མི་འདུག་བ། འོ་དེ་རེད་དེ་རེད། ཡང་ཨ་ནི་མདུན་ཅེ་ཆོས་ལ་ན་ཞིག་རེད། མདུན་ལ་ཟེར་ཡ་དང་རྒྱབ་ལ་ཁྲིད་ཡ་དེ་འདྲ་ཅི་གང་ཅིག་ཡོད་མ་རེད། མེད་པ་ཡིན་དུས་དུས་ཚོད་མང་ཆེ་ཤོས་དཔེར་ན་ཁྱེད་ཀྱི་སྨན་གྱི་སྐོར་ལ་ཨ་ནི་ད་འདི་བ་ལ་སྨན་པ་བྱས་ནས་བསྡད་དུས་ཁྱོད་ཀྱི་དུས་ཚོད་ཉི་མ་གཅིག་གི་ནང་ལ་དུས་ཚོད་མང་ཆེ་ཤོས་སྨན་ལ་བཏང་བཞག་གི་ར། འོ་དེ། དཔེར་ན་ང་རང་ཡིན་ན་བོད་ཡིག་བསླབ་འཛིན་ཙམ་པ་ལ་དགེ་རྒན་བྱེད་སྡོད་དུས། རེད། ཞོགས་ཀས་ནས་བས་ཞུ་དག་བྱས་པ་སློབ་ཚན་གྲ་སྒྲིག་བཟོ། རེད་རེད། ངའི་རོགས་པ་གི་མི་སྐྱ་ཕོ་མོ་དེ་ཚོ་དེ་བྱེད་དགོས་བསམ་ནས་བྱེད་ཐུབ་མི་འདུག་དེ་རེད་རེད། ནང་ལ་སྤུ་གུ་ལྟ་དགོས་རེད། སྤུ་གུ་གི་ཁ་ལག་བཟོ་དགོས་རེད། ད་ཅིག་ད་འདི་འདྲ་ཡོད་རེད་བ། རེད་རེད། དེ་འདྲ་ཡིན་དུས་ད་ང་ཚོའི་ངོས་ནས་ད་བྱེད་ཐུབ་ཡ་མང་པོ་དཔེ་འདུག་ལགས་སོ། ད་མང་དྲགས་མ་རེད། རེད། ད་དེ་འདྲ་ཞིག་གི་ཚིག་བཟང་ས་ཞིག་རེད་རེད་རེད། སྐུ་ཚེ་ཞབས་ཡིན། ལགས་སོ། ད་དེ་རིང་དཔེ་དགའ་བོ་བྱུང་། ད་འདི་འདྲའི་བྱས་ནས་ཨ་ནི་མཚམས་མཚམས་སོ་སོ་གིས་བྱེད་མ་ཐུབ་ན་ཡང་མི་གཞན་པ་དེ་ཚོ་གིས་ཡག་པོ་བྱས་པ་དེ་འདྲ་མཐོང་ཡོང་དུས་སེམས་ནང་ལ་དགའ་པོ་ཡོང་གི་འདུག་ཨ་ནི་ཁྱེད་རང་ཚོ་ཡང་མི་གཞན་པ་གིས་ཡག་པོ་བྱས་ནས་དེ་དགའ་ཡ་དེ་འདྲ་སྦྱང་དགོས་རེད་ད།